དེ་ནས་སློབ་ཁྲིད་ཀྱི་ནང་དོན་ག་རེ། གཉིས་པ་མོ་རེད། གཉིས་པ་མོ་ནང་གི་ག་བཤད་དང་། འདི་གི་ཚན་པ་དང་པོ་ར་ཚན་པ་གཉིས་པ་གཉིས་ཀ་བཤད་དང་། ད་ཚན་པ་གསུམ་པ་བཤད་ཀྱི་ཡོད་རེད་ལ། ཚན་པ་གསུམ་པ་མོ་འདི་དག་འདི་རེད། འུ་ཆོ་ལེའུ་གསུམ་པ་རེད། ལེའུ་དང་པོ་གི་ལོ་རྒྱུས་ཀྱི་དུས་སྐབས་མཚམས་དབྱེ་སྟངས་ཀྱི་ལོ་ངོ་20་ལྷག་ཙམ་འགོར། དེའི་ནང་གི་ར་སྙན་ངག་དང་བརྩམས་སྒྲུང་སྐོར་ར་གྲུབ་འབྲས་ཟིག་ངེས་ཅན་ཟིག་བླངས་ཡོད་ཟེར་ནི་རེད་ལ། བླངས་ཡོད་ཟེར་ནི་རེད། འོར་གི་རྩོམ་རིག་གསར་བ་གི་གཞུང་ལུགས་ཀྱི་ལ་ཀ་ན་འུ་ཆོ་ཡོད་ནི་མ་རེད། ད་གལ་ཏེ་རྩོམ་རིག་གསར་བ་གི་གཞུང་ལུགས་ཟིག་སྟོང་ཆ་མ་ལུས་པ་ཙམ་ཟིག་འཇོག་རྒྱུ་ཡིན་ཟེར་ན། ད་གང་འཇོག་དགོས་ནི་རེད་ཟེར་ན། འདི་གི་ཨ་ལགས་དོར་ཞི་ར་འཇུ་སྐལ་བཟང་གཉིས་ཀྱིས་བརྩམས་ནོ་གི་དཔྱད་རྩོམ་གཉིས་ཁ་མ་གཅིག་ག་ཕྱོགས་བསྒྲིགས་བཞག་ནོ་གི་སྙན་ངག་རྣམ་བཤད་ཟིག་གི་བཟོ་ནས་ད། དེ་དག་དེ་གཅིག། དེ་འཕྲོ་གི་ད་འུ་ཆོས་ད་བར་སྦྲང་ཆར་ཡང་ན་འདི་གི་གངས་རྒྱན་མེ་ཏོག་གི་ལ་ཀ་ན་བརྩམས་སྒྲུང་ར་སྙན་ངག་གི་ཕྲན་ཤིང་འགའ་རེ་ཡོད་ནི་རེད་ལ། དེ་རིགས་ཡོངས་རྫོགས་གཅིག་གཞུང་ལུགས་ཀྱི་ཚུལ་དུ་འཇོག་རྒྱུ་ནི་མིན་ཏེ། དོན་དམ་པའི་བཤད་དུ་སོང་ན་འུ་ཆོའི་བོད་ལ་རྩོམ་རིག་གསར་བ་ནི་དར་ཡོད་པར་མ་ཟད། དར་ཡོད་པ་ཙམ་ལས་འདི་གི་གཞུང་ལུགས་ཀྱི་སྐོར་ནས་ཧ་ཅང་སྟོང་བ་ཡིན་ནི། སྟོང་བ་ཡིན་ནོ་རྒྱུ་མཚན་གྱིས་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་འབྲི་གོ་ནི་སྐབས་སུ་བརྩམས་ཆོས་འདེམས་དགོས་གི། བརྩམས་ཆོས་འདེམས་ནོ་ཕན་ཆོག་གི་དེ་དཔྱད་བརྗོད་ཡོད་གི། གདེང་འཇོག་ཡོད་གི། དཔྱད་བརྗོད་དང་གདེང་འཇོག་ཡོད་གི་ནི་སྐབས་སུ་རྒྱབ་རྟེན་བྱ་ཚུལ་མ་གཞི་གང་ཡོད་དགོས་ནི་ཟེར་ན་གཞུང་ལུགས་བྱ་དགོས་ནི་རེད་ལ། གཞུང་ལུགས་བྱ་དགོས་དང་ད་བོད་ལ་རྩོམ་རིག་གསར་བ་གི་གཞུང་ལུགས་ཀྱི་ཆ་རྐྱེན་གནས་སྐབས་ཙམ་གྲུབ་མེད་ནོ་རྒྱུ་མཚན་གྱིས་ད་འདི་གི་མཁས་དབང་དགེ་འདུན་ཆོས་འཕེལ་གྱི་བར་ནས་གནས་སྐབས་ཙམ་འདི་མཚམས་ནས་བཅད་ནས། ད་མ་འོངས་པ་ན་འུ་ཆོས་རྩོམ་རིག་གསར་བ་གི་གཞུང་ལུགས་བཟོ་ཆ་ཚང་ཟིག་གྲུབ། དེ་བོ་མཐུན་རྐྱེན་ཟིག་འགྲུབ། དེས་ན་དེ་མན་ཆད་ཀྱི་རྩོམ། འུ་ཆོས་འདི་གི་ལོ་རབས་80་པ་སྐབས་ནང་མ་གི་དར་འོང་ནོ་རྩོམ་རིག་གསར་བ་གི་ནང་གི་བརྩམས་སྒྲུང་ལྟ་བུ་ཡང་ན་སྙན་ངག་ལྟ་བུ་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་སྐོར་ར་ད་མུ་མཐུད་དུ་འདི་གཞི་ག་མཐུད་ལས་ནས་ར་འཇོག་རྒྱུ་དེ་ད་འདི་གི་རྩོམ་རིག་འཕེལ་རྒྱས་ཀྱི་ཆོས་ཉིད་ཟེར་ན་ཆོག་གི། དངོས་པོ་འཕེལ་རྒྱས་ཀྱི་ཆོས་ཉིད་ཟེར་ན་ཆོག་གི། དེ་དང་མཐུན་ནི་རེད། འགྱོ་དགོས་ནི་རེད། གནས་སྐབས་ཙམ་མ་བར་མཚམས་འདི་ནས་གཅོད་དགོས་བཏང་ནི་རེད། ད་ཁི་གི་རྒྱུ་མཚན་གི་ལ་ཀ་གི་གཅིག་ཆ་ནས་སྔོན་མ་གི་རྒྱ་ཡིག་གི་དཔེ་ཆ་རིགས་གཞི་བཟུང་ནོ་དག་གཅིག་རེད། གཉིས་ཆ་ནས་རྩོམ་རིག་གསར་བ་འོར་གི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ནང་འཇོག་རྒྱུ་ཟེར་ད་གོ། རྩོམ་རིག་གསར་བ་གི་གཞུང་ལུགས་ཀྱི་མཐུན་རྐྱེན་གནས་སྐབས་ཙམ་མ་དང་བོ་ཟོ་ཆ་ཚང་ཟིག་མཐུན་རྐྱེན་ཆ་ཚང་ཟིག་གྲུབ་མེད་གི་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་གནས་སྐབས་ཙམ་མ་གི་མཁས་དབང་དགེ་འདུན་ཆོས་འཕེལ་གི་བར་ནས་མཚམས་བཅད་ནས་མཚམས་བཞག་ནས་བར་མཚམས་འདི་ནས་བཅད་ནས། དེ་དག་དེ་གཅིག་རེད། ད་འདི་འུ་ཆོས་དེ་རིང་བཤད་གོ་ནོ་གི་བརྗོད་བྱ་གཉིས་པ་མོ་གི་དོན་ཚན་གསུམ་པ་མོ་རེད་ལ། དེ་དག་དེ་གཅིག་རེད། དེ་འཕྲོ་གི་ད་འུ་ཆོས་མན་ཆད་ནས་བཤད་རྒྱུ་གང་རེད་ཟེར་ན། དེ་རིང་འུ་ཆོས་སློབ་ཁྲིད་ཀྱི་ནང་དོན་གསུམ་པ་མོ་རེད། སློབ་ཁྲིད་ཀྱི་ནང་དོན་གསུམ་པ་མོ་ད་འུ་ཆོས་བསླབ་གཞི་དངོས་འགོ་བརྩམ་རྒྱུ་རེད། འགོ་བརྩམ་གོ་ནོ་སྐབས་ནས་ར་ཐོག་མར་ལེའུ་དང་པོ་རེད། ལེའུ་དང་པོ་མྱིང་ང་འུ་ཆོས་ད་ཅི་གོང་ནས་བཤད་དང་ད་གནའ་རབས་རྩོམ་རིག་ཟེར་ནི་ཡིན་ད། གནའ་རབས་རྩོམ་རིག་གི་ལོ་རྒྱུས་མདོར་བསྟན་བྱེད་དགོས་ནི་རེད། སྤྱིར་གི་འདི་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་ཡིན་པ་མ་གཏོགས་འུ་ཆོས་བོད་ཀྱི་ལོ་རྒྱུས་ནི་ཨེ་རེད་ཟེར་ན་མ་རེད། མ་རེད་དྲ་ར་གང་ལྟར་ཀྱང་རྩོམ་རིག་བྱུང་འཕེལ་གི་ལོ་རྒྱུས་བཤད་གོ་ནི་སྐབས་སུ་འུ་ཆོས་བོད་ཀྱི་ལོ་རྒྱུས་མདོར་བསྟན་ཟིག་བཤད་དགོས་དང་ནི་རེད། དེ་ཆི་ཟིག་ག་བཤད་དགོས་དང་ནི་རེད་ཟེར་ན། ལོ་རྒྱུས་མདོར་བསྟན་ཟིག་ངོ་སྤྲོད་ཡེ། ལོ་རྒྱུས་ཀྱི་དུས་སྐབས་དེའི་ནང་གི་རྩོམ་པ་པོ་དང་མཁས་པ་སུ་སུ་འཁྲུངས་ཟིག་རྩོམ་པ་པོ་དང་མཁས་པ་ཆ་བའི་ནང་གི་འདི་ཕུལ་དུ་བྱུང་བའི་རྩོམ་པ་པོ་ནི་གང་རེད། ཕུལ་དུ་བྱུང་བའི་རྩོམ་པ་པོ་དེ་གི་བརྩམས་ཆོས་མང་ང་ཟིག་བརྩམས་ཡོད་ཀི་ར། ཡང་དེའི་ནང་གི་བརྩམས་ཆོས་ནང་གི་བརྩམས་ཆོས་གྲགས་ཆེན་གང་རེད་ཟེར་དེ་དང་ཁྱོང་བའི་རྩོམ་པ་པོ་དང་བརྩམས་ཆོས་དེ་ངོས་འཛིན་དགོས་ནི་རེད་མོ། རེད་ལ། ངོས་འཛིན་དགོས་ན་ངེས་པར་དུ་ལོ་རྒྱུས་ཀྱི་དུས་སྐབས་སོ་སོའི་ནང་གི་རྩོམ་པ་པོ་གི་ནང་གི་ཕུལ་བྱུང་འདེམས། བརྩམས་ཆོས་ཀྱི་ནང་གི་ཡང་ཕུལ་བྱུང་འདེམས་མི་དེ་དགོས་ནི་རེད་མོ། དེ་དང་ད་ལོ་ངེས་པར་དུ་ལོ་རྒྱུས་ཟིག་ངོ་སྤྲོད་ཡོད་དགོས་དང་འདི་རེད། དེ་རེད། ད་ལོ་རྒྱུས་ངོ་སྤྲོད་ན་འདི་རེད། ད་འུ་ཆོས་འདི་གི་རྒྱུན་ལྡན་གྱི་འུ་ཆོས་བོད་ཀྱི་ལོ་རྒྱུས་དེ་དག་ད་བསྡུ་མ་ལས་ངོ་སྤྲོད་ཀྱི་རེད། འུ་ཆོས་སྔོན་མ་བཤད་ཡུལ་ཟིན་པ་བཞིན་དུ་གནའ་རབས་རྩོམ་རིག་འདི་ལོ་རྒྱུས་ཀྱི་དུས་ཡུན་ངོས་འཛིན་ཚུལ་གི་ལ་ཀ་གི་བོད་ཀྱི་གདོད་མའི་སྤྱི་ཚོགས་ནང་མ་གི་ས་སྐྱ་གོང་མའི་བར་ངོས་བཟུང་བར་བྱུང་ནོ་གི་རྩོམ་རིག་གི་སྲོལ་ཡོངས་རྫོགས་པོ། གནའ་རབས་རྩོམ་རིག་ཡིན་ཟེར་ལེའུ་དང་པོ་ནང་བཞག་ནི་རེད་ལ། འོ་དེ་དག་དེ་རེད། ད་དུས་ཡུན་རིང་བོ་གི་ལོ་རྒྱུས་གོ་རིམ་འདིའི་ཁྲོད་ནས་ཐོག་མར་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་འགྲོ་བ་མིའི་བྱུང་ཞིང་འཕེལ་བར་གྱུར། དེ་ནས་གདོད་མའི་ཚོ་ཁག་དང་སྤྱི་ཚོགས་བྱུང་བ་ཡིན་དུ་ཟེར། གནས་སྐབས་འདི་ན་འུ་ཆོ་འཕྲོས་དོན་གྱི་བཤད་ཀྱི་ཟིག་སྐོར་ཟིག་གི་ད་འུ་ཆོ་འདི་ནས་ངེས་པར་དུ་ངོས་འཛིན་དགོས་ནི་ཟིག་ཡོད་ནོ་ར་དོན་ཚན་དང་པོ་མོ་འདི་དག་འདི་རེད། འུ་ཆོས་བཤད་སྐོར་ད་ཀོ་འུ་ཆོས་བོད་ཀྱི་ལོ་རྒྱུས་ལ་ཀ་ན་རེ་ར་བོད་ཀྱི་འགྲོ་བ་མིའི་རིགས་འདི་ཇི་ལྟར་བྱུང་བ་ཡིན་ཟེར་ན། སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཡིན་ཟེར་ནི་རེད་ལ། ད་འུ་ཆོས་འདི་ན་བཤད་སྐོར་ད་ཀོ་འུ་ཆོས་ཁྲིད་གཞི་གི་ལ་ཀ་ན་ཆི་གི་བྲིས་བཞག་ཟེར་ན། སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཡིན་ཏེ་ཟེར་བ་མ་གཏོགས་སྤྲེའུའི་གཞུག་ག་བྱང་ཆུབ་སེམས་དཔའ་ཞེས་པའི་ཐ་སྙད་དེ་མ་སྦྱར་ནི་ཡིན་ད། དེ་ཟེར་ན་གོ་གི། དེ་མི་སྦྱོར་ནོ་གི་རྒྱུ་མཚན་ཟིག་ར་ངེས་པར་དུ་དགོས་གི། དེ་ན་ད་འུ་ཆོས་འདིའི་སྐོར་ནས་བཤད་རྒྱུ་ཡིན། ད་འདི་ཐོག་མར་གང་འབྲེལ་བ་བཏང་ནི་ཟེར་ན། བོད་མི་རིགས་འདི་གི་རིགས་རྒྱུད་ཀྱི་མཆེད་ཁུངས་ཀྱི་ཐད་ནས་ལྟ་ཚུལ་མི་འདྲ་བ་མང་བོ་བཟོ་གི། འུ་ཆོས་ལྟ་ཚུལ་གང་དུ་གང་གཙོ་བོ་འཛིན་རྒྱུ་ཡིན་པ་དེའི་སྐོར་ར་བབ་འདུག་ག། སྤྲེའུ་དང་བྲག་སྲིན་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཡིན་ཟེར་གོ་ནོ་འདི། རེད་ལ། དེ་དང་ད་བོད་ཀྱི་འགྲོ་བ་མིའི་རིགས་འདི་ཇི་ལྟར་བྱུང་བ་ཡིན་ཕྱོགས་ལ་ཀ་ན་ལོ་རྒྱུས་ཀྱི་དེབ་ཐེར་སོ་སོ་ན་བཞེད་ཚུལ་མི་མཐུན་པ་མང་བོ་ཡོད་གི། ད་ཅིག་འོད་གསལ་ལྷ་རིགས་ནས་མཆེད་པ་ཟེར་གྱི་འདྲ་འདྲ། རྒྱ་གར་ནས་བྱུང་བ་ཡིན་ཟེར་མཁན་འདྲ་འདྲ། དེ་མོ་གི་བཞེད་ཚུལ་མི་མཐུན་པ་མང་ང་ཟིག་ཡོད་གི། ཡོད་གི་ར་ད་ད་བར་འབབ་ཕྱོགས་ལ་ཀ་གི་གཙོ་བོ་གསུམ་གི་ལ་ཀ་འབབ་གོ་གི། གང་གི་ལ་ཀ་འབབ་གོ་གི་ཟེར་ན་དང་པོ་གང་རེད་ཟེར་ན། ག་རེ་ཁྱེད་ནི། འདི་གི། རྒྱ་གར་ནས་ཆད་ནི་ཡིན་ཟེར་དེ་མོ་སྐོར་ཟིག་ཡོད་གི། རྒྱ་གར་ནས། འུ་ཆོ་བོད་འདི་དག་འདི་གང་ནས་བྱུང་ནི་ཡིན་ཟེར་ན་རྒྱ་གར་ནས་བྱུང་ནི་ཡིན་ཟེར་གོ་ནི་རེད་ལ། འདི་མོ་གི་ལྟ་ཚུལ་འདོན་ནི་སྐོར་ཟིག་ཡོད་གི། འདི་གི་ལྟ་ཚུལ་འདི་ཆེས་ཐོག་མ་གི་ཡོང་ཁུངས་གང་ནས་བྱུང་ནི་རེད་ཟེར་ན། ག་གི། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གི་ནང་གི་བྱུང་ནི་རེད། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གི་ནང་གི། ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གི་ནང་ན་ཆི་ཟིག་ཡོད་གི་ཟེར་ན། སྔོན་སྐྱ་སེང་བུ་ལྔ་དང་དགྲ་ངན་དཔུང་ཚོགས་12འཐབ་པ་ན། རྒྱལ་པོ་རུ་པ་ཏི་ཞེས་པ་འཁོར་བརྒྱ་དང་བཅས་བུད་མེད་ཀྱི་ཆས་སྤྲས་ནས་རི་ཁ་བ་ཅན་གྱི་ཁྲོད་དུ་བྲོས་པ་ལས་འཕེལ་བ་ལ་དེང་སང་བོད་ཅེས་གྲགས་ཟེར་གི། སྐད་ཆ་འདི་ལྟར་སོང་བ་ད་ཀོ་བོད་ཀྱི་རིགས་རྒྱུད་ཀྱི་བྱུང་ཁུངས་འདི་རྒྱ་གར་འདེད་གི་བཏང་ནི་རེད་ལ། འོ་འདི་དག་འདིར་གོ། འདི་དག་འདིར། འདི་ལ་ཀ་ན་བཤད་ཀྱི་ཟོ་གི། འདི། བཞེད་ཚུལ་འདི་ཁས་ལེན་མཁན་མང་ང་ཟོ་གི། ཁས་ལེན་མཁན་བཞེད་ཚུལ་འདི་གི་རྗེས་འབྲང་མཁན་མང་ང་ཟོ་གི། རྗེས་འབྲང་མཁན་མང་ང་ཟོ་གི་ནོ་འདི་དག་འདི་ད་འུ་ཆོས་སྔ་མ་གི་ལོ་རྒྱུས་འབྲི་མཁན་ཡོངས་རྫོགས་གི་ནང་ན་ར་བཞེད་ཚུལ་འདི་རྗེས་སུ་འབྲང་མཁན་གྱི་རྩོམ་པ་པོ་དང་ཡང་ན་ལོ་རྒྱུས་སྨྲ་བ་ནི་གང་གང་རེད་ཟེར་ན་ཁི་གི། རྩོམ་པ་པོ་གི་ཆ་ནས་བཤད་ལ་སོང་ན་ཆོས་ལུགས་པ་ཟེར་ན་ཆོག་གི་ནི་ར། ཆོས་ལུགས་པ་སྐོར་ཁག་ཟིག་བཞེད་ཚུལ་འདི་འཐེན་གི། ཆི་ཟེར་ན་རང་གི་རིགས་རྒྱུད་ཀྱི་བྱུང་ཁུངས་འདི་རྒྱ་གར་ཡིན་ཟེར་དུས་གོ་ནོ་འདི་ཁས་ལེན་གི། ཁས་ལེན་པར་མ་ཟད་འདི་རླབས་ཆེན་ཟིག་རེད། ཡང་ན་གཟི་བརྗིད་ཟིག་ག་བསམ་གོ་ནོ་དེ་མོ་གི་སྣང་བ་ཟིག་རེད་ཡོད་གི། ད་འདི་དོན་དམ་པའི་བཤད་སོང་ན་ཁག་ར་མེད་གི། ཁག་མེད་གི་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ན། ཆོས་པ་ཟིག་ཡིན་པའི་ཆ་ནས་ཁི་གི་དད་དང་གཉེར་བཞིན་པའི་ཆོས་དེ་དག་དེ་ཁི་གི་དད་པ་ཟིག་ར་འདུན་པ་བརྟན་པོ་བཟོ་ནི་རེད་ལ། དུང་ཞེན་ཆེན་པོ་ཡོད་ནི་རེད། དུང་ཞེན་ཆེན་པོ་ཡོད་ནི་རེད་ལ། དུང་ཞེན་ཆེན་པོ་ཡོད་ནི་རྒྱུ་མཚན་གི་ཆོས་ལུགས་ལ་དུང་ཞེན་ཡོད་པ་དེའི་དུང་ཞེན་དེ་དག་དེ་གང་ང་སྦྱར་བཏང་ནི་རེད་ཟེར་ན་རང་གི་རིགས་རྒྱུད་ཀྱི་བྱུང་ཁུངས་དེ་དག་འདི་ཡང་རྒྱ་གར་དེ་བཏང་ནི་རེད། ད་འུ་ཆོས་བོད་རིགས་ད་ཀོ། དེ་ཚོ་འུ་ཆོའི་ལུགས་འདི་སངས་རྒྱས་ཆོས་ལུགས་ནོ་རྒྱུ་མཚན་གི་རྒྱ་གར་འདི་དག་འདི་འུ་ཆོའི་གནས་ཁམས་ཆེན་ཡང་ན་གནས་མཆོག་ཏུ་གྱུར་བ། འདི་སྟོན་པ་འཁྲུངས་ཡུལ་ཡིན་ཟེར་དེ་དང་ཁྱོང་ནི་རེད། གང་ལྟར་ཀྱང་དེ་མོ་ཟིག་ཡིན་ད། དེ་དང་དེ་བཞིན་གི་ད་ཁི་གི་དུང་ཞེན་གི་ཆ་ད་གཙོ་བོ་དེ་དང་ཁྱོང་ནི་རང་གི་རིགས་རྒྱུད་ཀྱི་བྱུང་ཁུངས་འདི་དག་འདི་ར་རྒྱ་གར་འདི་ཀུན་འདི་དེ་མོ་ཉིད་སྐོར་ཁག་ཟིག་ཡོད་གི། ཡོད་གི་ར། འོན་ཀྱང་འདི་དག་འདི་ད་བར་གི་ཚན་རིག་གི་ལྟ་བ་ཟེར་ན་ཆོག་གི། ལོ་རྒྱུས་སྨྲ་བ་འདི་གི་མང་ང་ཟིག་གི་བཞེད་ཚུལ་དང་ཨེ་མཐུན་གི་ཟེར་ན་མི་མཐུན་གི། མི་མཐུན་ནོ་གི་རྒྱུ་མཚན་ཆི་ཟེར་ཟེར་ན། གལ་ཏེ། འདི་གི་ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གི་ནང་གི་བྱུང་ནོ་ལྟར་ཡོང་ནི་ར། སྐྱ་སེང་བུ་ལྔ་ར་དགྲ་ངན་དཔུང་ཚོགས་12འཐབ་པའི་དུས་ནས་འདི་གི་རྒྱ་གར་གི་ད་མི་སྐོར་ཟིག་ཟེར་ན་ཆོག་གི། དེ་མོ་ཟིག་འུ་ཆོ་བོད་ལ་ཡོང་དེ་དང་ཁྱོང་ད་བོད་གི་རིགས་རྒྱུད་འདི་བྱུང་ནི་ཡིན་ཟེར་གོ་ནི་རེད་ལ། དེ་ལྟར་སོང་ད་ཀོ་ལོ་རྒྱུས་རང་ང་ཟིག་མེད་གི། རྒྱ་གར་གི་ལོ་རྒྱུས་ལྟར་སོང་ད་ཀོ་སྐྱ་སེང་བུ་ལྔ་ར་དགྲ་ངན་དཔུང་ཚོགས་12འཐབ་གོ་ནོ་བོ་དེའི་དུས་སྐབས་དེ་ནི་མ་གི་ད་སྐབས་ར་གོ་ཟེར་ན་ལོ་ངོ་2500ལྷག་གི་ལོ་རྒྱུས་འདི་མེད་གི། དེ་འདི་རྒྱུ་མཚན་གྱིས་འགྲིག་མེད་གི། ཆི་ཟིག་ཡང་འགྲིག་མེད་གི་དེ་ཟེར་བཏང་ན་ད། འདི་རེད། ད་འུ་ཆོ་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ནས་ད་ལྟ་འདི་གི་ལོ་ངོ་མང་ང་ཟིག་གི་རིང་ང་གནའ་རྫས་མང་ང་ལེན་པ་གོ་གི། ས་འོག་ནས། དཔེ་འཇོག་རྒྱུ་ན་འདི་དག་འདིར་གོ། དེ་འཕྲོ་གི་སྤྱི་ལོ་1966གི་ལོ་གཞིས་ཀ་རྩེ་ནས་རྡོ་ཆས་མང་བོ་རྙེད་ཟིག་ས་འོག་ནས། རྡོ་ཆས་ཟེར་ན་ཤེས་ག། རྡོ་ཆས་མང་བོ་རྙེད་ཟིག་དེ་གཅིག་རེད། དེ་འཕྲོ་སྤྱི་ལོ་1958གི་ལོ་ལྷ་ས་གི་ཉིང་ཁྲི་རྫོང་རེད། ཉིང་ཁྲི་རྫོང་ནས་ས་འོག་ནས་མི་མགོ་རུས་པ། མི་གི་རུས་པ། དེ་མོ་མང་བ་བུད་ཟིག། དེ་འཕྲོ་གི་སྤྱི་ལོ་1975གི་ལོ་ཡང་ལྷ་ས་གི་ཉིང་ཁྲི་རྫོང་དེ་དག་དེ་ནས་ས་འོག་ནས་རྡོ་ཆས་མང་བོ། རྫ་ཆས་དེ་མོ་མང་བོ། རྫ་མ་ཆོག་གི་ཟེར་གོ་ནི་རེད་ལ། དེ་མོ་ད་རྫ་མ་ཟེར་ན་ཤེས་གི་མོ། དེ་མོ་མང་བོ་བུད་ཟིག། དེ་འཕྲོ་གི་སྤྱི་ལོ་1978གི་ལོ་ཆབ་མདོ་གི་མཁར་ལོ་ས་ཆ། ད་འདི་འབོད་སྟངས་གཉིས་ཡོད། ལ་ལ་གི་མ་མཁར་ཟེར་མཁར་ལ་ནི་ལོ་ཟེར་གྱི་ར་གི། ལ་ལ་གི་མ་མཁར་ཟེར་མཁར་ར་ནི་རོ་ཟེར་གྱི་ར་གི། རྒྱ་སྐད་གི་ནང་ན་མཁར་རོ་文化ཟེར་གི་ད་ནི་དེ་གོ་དེ་རེད། རེད་ལ། འོ་དེ་གོ་དེ་རེད། འདི་མཁར་ལོ་ས་ཆ་འདི་དག་འདི་ནི་ད་གི་རྡོ་གི་ལས་ནོ་གི་ཡོ་བྱད། ད་རྡོ་གི་ལས་ནོ་གི་སྟ་རེ་ཆེན་པོ་ནི་རེད་ལ། དེ་མོ། དེ་འཕྲོ་གི་རུས་པ་གི་ཡོ་བྱད། འུ་ཆོས་དང་མ་གི་ག་གི་ལོ་རྒྱུས་ནང་གི་སྦྱང་མྱོང་ནོ་ཡིན་ཐ་མོ། དང་མ་གདོད་མའི་དུས་སྐབས་མི་ཐམས་ཅད་གི་ལྭ་བ་ལྟ་བུ་བཙེམ་གོ་ད་ཀོ་རུས་པ་གི་ཁབ་འདྲ་ནོ་ཡོད་ནི་རེད་ལ། འོ་དེ་མོ་ལྟ་བུ། དེ་མོ་གི་དེ་འཕྲོ་གི་རྫ་ཆས་མང་ང་དེ་མོ་རྙེད་ཟིག། ད་ལོ་ངོ་མང་ང་ཟིག་གི་རིང་ང་བོད་གི་མདོ་དབུས་ཁམས་གསུམ་ས་ཆ་སོ་སོ་ནས་ས་འོག་ནོ་ནོ་གི་གནའ་རྫས་མང་བོ་བུད་ནོ་འདིར་ཡོངས་རྫོགས་གོ། གནའ་རྫས་བརྟག་དཔྱད་པ་རིགས་གི་བརྟག་དཔྱད་བཏང་སོང་ད་ཀོ་སྡོམ་ཚིག་ཅི་ལྟར་བཀོད་གི་ཟེར་ན། ད་གི་ས་འོག་ན་བུད་ནོ་གི་གནའ་རྫས་འདིར་ཡོངས་རྫོགས་གོ། ད་རྡོ་ཆས་ན་ཆོག་གི། རྫ་ཆས་ན་ཆོག་གི། མི་མགོ་རུས་པ་ན་ཆོག་གི། རྡོ་གི་ཡོ་བྱད་ན་ཆོག་གི། རུས་པ་གི་ཡོ་བྱད་ན་ཆོག་གི། འདིར་ཡོངས་རྫོགས་གོ་བརྟག་དཔྱད་བཏང་བར་ད་ཀོ་ལོ་ངོ་ཆི་མོ་ཟིག་གི་ལོ་རྒྱུས་ཡོད་གི་ཟེར་ན། ཆེས་ཉུང་ན་ལོ་ངོ་14600དང་མང་ན་ལོ་ངོ་10000ཡར་སྔོན་གི་ལོ་རྒྱུས་ཡོད་གི་ཟེར་གི། ཆེས་ཉུང་ན་ལོ་ངོ་14600ར། དེ་འཕྲོ་གི་ཆེས་མང་ན་གཅིག་བཅུ་བརྒྱ་སྟོང་ཁྲི། ལོ་ངོ་10000ཡར་སྔོན་གི་ལོ་རྒྱུས་ཡོད་གི་ཟེར་གི། ད་བཞེད་པ་འདི་ལྟར་སོང་བར་ད་ཀོ་ད་ཅི་གོང་ན་སྐྱ་སེང་བུ་ལྔ་ར་དགྲ་ངན་དཔུང་ཚོགས་12འཐབ་གོ་ནས་དེའི་སྐབས་སོང་བར་ད་ཀོ། དེ་ནོ་མ་གི་ད་ལྟའི་བར་དུ་བརྩིས་ན་ལོ་ངོ་12500འདས་མ་སོང་ནི་རེད་ལ། འོར་གི་བོད་གི་མདོ་དབུས་ཁམས་གསུམ་གི་ས་ཆ་སོ་སོ་ནས་གནའ་རྫས་མང་བོ་འདིར་ཡོངས་རྫོགས་གོ། གནའ་རྫས་བརྟག་དཔྱད་གོ་བར་གི་ར། དེ་འཕྲོ་གི་ཚན་རིག་གི་ལམ་ནས་བརྟག་དཔྱད་བཏང་བར་ད་ཀོ་མ་མཐའ་ཡང་ལོ་ངོ་14600དང་ཆེས་མང་ན་ལོ་ངོ་10000ལྷག་གི་ལོ་རྒྱུས་ཡོད་གི་ཟེར་ད་ཀོ་ད། ཁི་གཉིས་ཀ་བ་གི་ཐུག་ཐུག་གི་མེད་ནི་རེད་ལ། འོ་དེ་དག་དེ་ཆུ་དེ་གཅིག་རེད། དེའི་ཕན་ཆད་གི་ད་འོང་ཆི་ཟེར་ཡོད་གི་ཟེར་ན། འུ་ཆོས་འགོས་ལོ་ཙཱ་བ་གཞོན་ནུ་དཔལ། དེབ་ཐེར་སྔོན་པོ་ནང་ན། དེབ་ཐེར་སྔོན་པོ་ནང་གི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་མགོ་ན་ཚིག་ཟིག་འདི་མོ་ཚིག་ཟིག་ཡོད་གི། འདི་དག་འདི་ཐད་ཀར་གི་ད་ཅི་གོང་ན་བཤད་གོ་ནོ་གི་ལྷ་ལས་ཕུལ་བྱུང་གི་བསྟོད་འགྲེལ་གི་ནང་ན། འདི་གི་རྒྱ་གར་ནས་ཆད་ལས་འོང་ནོ་ཟེར་གོ་ནོ་གི་སྐད་ཆ་འདི་དག་འདི། བཞེད་ཚུལ་འདི་དག་འདི་ཁ་གཏད་ཅིག་གི་བཤད་སྟངས་ནི་ཨེ་ན་བསམ་གྱི་དེ་མོ་ཟིག་རེད། ཁི་གི་ཆི་ཟེར་གི་ཟེར་ན། འདི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གི་དེབ་ཐེར་སྔོན་པོ་ནང་ན། བོད་འདི་ཡང་རྒྱ་གར་དང་འདྲ་བར་ཡུལ་དང་མི་ལ་སོགས་པ་གནས་པའི་བསྐལ་པ་ནས་བྱུང་བར་བྱས་ན་ལུང་དང་རིགས་པས་གནོད་པ་མེད་ཟེར་གི། སྐད་ཆ་འདི་གི་ནང་དོན་ཆི་ཟེར་ཟེར་ན། རྒྱ་གར་གི་ས་ཆ་ན་འགྲོ་བ་མིའི་རིགས་ཡོད་པ་ནས་བཟུང་སྟེ་བོད་གི་ས་ཆ་ན་ཡང་འགྲོ་བ་མིའི་རིགས་ཡོད་ཟེར་ནི་རེད་ལ། འོ་དེ་དག་དེར་དེ་ལྟ་བུའི་བཤད་ནི་བར་ཐག་གོ། ད་ཅིག་གི་གོང་མ་གི་རྒྱ་གར་ནས་ཆད་ལས་འོང་ནས་ཟེར་གོ་ནོ་དག་འདི། བཞེད་ཚུལ་དག་འདི་ཞན་ཆ་ཨེ་འབབ་གི་ཟེར་ན་ཞན་ཆ་ཡོད་དང་ནི་རེད་ལ། འོ་དེ་དག་དེར། དོན་དམ་པའི་བཤད་སོང་ན་བོད་མི་རིགས་འདི་དག་འདི། གདོད་མའི་དུས་སྐབས་ན་མ་གི་བཟུང་སྟེ་དང་ནི་མདོ་དབུས་མཐོ་སྒང་སྟེང་ན་འཚོ་ཞིང་གཞེས་ལ་བྱུང་ཞིང་འཕེལ་བའི་མི་རིགས་ཤིག་ཡིན་པ། དེ་གི་ར་སྤྲོད་བྱེད་རྒྱུ་གི་དོན་མང་ང་ཡོད་གི། ད་མན་ཆད་ནས་ཞབས་རབ་དང་རིམ་པ་ལས་ཡོང་། དེ་དག་དེ་དང་པོ་མོ་རེད། དེ་དང་ན་ད་འུ་ཆོས་ཁས་མ་བླངས་ནོ་གང་རེད་ཟེར་ན་བཞེད་ཚུལ་དང་པོ་མོ་རེད། རྒྱ་གར་ནས་ཆད་པ་ཡིན་ཟེར་གོ་ནོ་འདི་ཁས་མི་ལེན་ནི་རེད་ལ། ཁས་མི་ལེན་ནོ་གི་སྒྲུབ་བྱེད་གང་རེད་ཟེར་ན། འགོས་ལོ་ཙཱ་བ་གཞོན་ནུ་དཔལ་གིས་བརྩམས་ནོ་གི་དེབ་ཐེར་སྔོན་པོ་དང་། དེ་འཕྲོ་གི་འུ་ཆོས་མདོ་དབུས་ཁམས་གསུམ་ནས་ལོ་ངོ་མང་བོ་ཟིག་གི་རིང་གནའ་རྫས་མང་བོ་བོ་ནོ་དེ་ཚན་རིག་གི་ལམ་ནས་གནའ་རྫས་བརྟག་དཔྱད་པ་རིགས་གིས་བརྟག་དཔྱད་གཏོང་ནོ་གི་སྡོམ་ཚིག་དེ་སྒྲུབ་བྱེད་ལ་བཀོད་ན་ཆོག་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་བཞེད་ཚུལ་གཉིས་པ་མོ་རེད། བཞེད་ཚུལ་གཉིས་པ་མོ། ཆའང་ཟེར་གོ་ནོ་འདི་རེད། ཆའང་རིགས་ལས་ཆད་པ་ཡིན་ཟེར་འདི་མོ་གི་བཞེད་ཚུལ་འདི་ནི་ཡོད་གི། འདི་འུ་ཆོས་ད་བར་རྒྱ་སྐད་གི་བཤད་ལ་འོང་ན་ཆའང་ཟུག་གི་ནང་དུ་རེད་གོ། དེ་དག་དེ་རེད། ཆ་གི་གཞུག་ག་ཨ་ཆུང་བཞག་བཞག་ནོ་ག་དག་ག་རེ་ཚུར་སྒྲ་འགྱུར་ལས་ཚུར་འོང་ནི་རེད། འདིའི་བཞེད་ཚུལ་འདི་ཡོང་ཁུངས་ག་རེ་བྱས་ནས། རྒྱ་མི་རིགས་ཀྱི་ལོ་རྒྱུས་ཀྱི་དེབ་ཐེར་གཉིས་རེད། གཅིག་གང་རེད་ཟེར་ན་ཐང་ཡིག་གསར་རྙིང་རེད། གཅིག་འདི་ན་བྲིས་བཞག་ནི་རེད་ལ་ཆི་དེ་རེད། ཨོ་ཀ་དོག་ཀ། འདི་གཉིས་ཀ་རེད། འདི་གཉིས་ཀྱི་ནང་ན་ད་ཆི་གི་ཟེར་ན་བོད་རིགས་འདི་དག་འདི་གང་ནས་ཆད་ལས་ཡོང་ནི་ཡིན་ཟེར་ན། ཆའང་རིགས་ནས་ཆད་ལས་ཡོང་ནི་ཡིན་ཟེར་གི། ཆའང་རིགས་ནས་ཆད་ལས་ཡོང་ནི་ཡིན་ཟེར་གི། དེ་རེད་དྲ་བར་གི་ཆའང་རིགས་ནས་ཆད་ལས་ཡོང་ཟེར་གོ་ནོ་འདི་བཞེད་ཚུལ་འདི་ཁས་མི་ལེན་གི། ཁས་མི་ལེན་ནོ། སྐུ་ཞབས་དོན་གྲུབ་རྒྱལ་གིས་བྲིས་ནོ་གི་ལོ་རྒྱུས་དཔེ་ཆ་ནང་ན། ཁས་མི་ལེན་ནོ་གི་སྒྲུབ་བྱེད་འདི་མོ་བཀོད་གི། ཆི་ཟེར་གི་ཟེར་ན། སྤྱིར་ཆའང་ཞེས་པ་ནི་རྒྱ་ཡི་གནའ་བོའི་དུས་སུ་བོད་མི་གཙོ་བྱས་པའི་ལྷོ་ནུབ་ཀྱི་ཕྱོགས་སུ་གནས་པའི་མི་རིགས་འགའ་གི་སྤྱི་མིང་དུ་འབོད་ལ་ཟེར། ཆའང་ཟེར་གོ་ནོ་འདི་གནའ་བོའི་དུས་སུ་རྒྱ་མི་རིགས་ཀྱི་ལྷོ་ནུབ་ཀྱི་ས་ཆ་ནོ། གང་གི་ལྷོ་ནུབ་རེད་ཟེར་ན་ཀྲུང་ཡོན་རེད། དེ་ཟེར་ན་གོ་གི། དེ་གི་ལྷོ་ནུབ་ཀྱི་ས་ཆ་ནོ་གི་བོད་མི་གཙོ་བྱས་ནོ་གི་ད་བར་གི་སྐད་ཆ་བཤད་སྟངས་ན་མི་རིགས་གྲངས་ཉུང་ཡིན་རྒྱུ་རེད། དེ་མོ་གི་མི་རིགས་འགའ་གི་སྤྱི་མིང་ཟིག་ག་ད་ཆའང་ཟེར་འདུག་གོ་གི། ད་འོང་དེ་ཡན་ཆད་གི་འུ་ཆོའི་ལོ་རྒྱུས་གི་དཔེ་ཆ་ལ་ལ་ལ་ན་འདི་ཁ་གསབ་རྒྱབ་ནོ་ཆི་ཟེར་ཟེར་ན། དེ་གི་ལྷོ་ནུབ་གི་ས་ཆ་ན་གནས་ཡོད་ནོ་གི་ཕྱུགས་འཚོས་ནས་འཚོ་བ་རོལ་གོ་ནོ་མི་རིགས་གཅིག་ཟིག་གི་མྱིང་ང་ད་ཆའང་ཟེར་དང་། དེ་ཡང་དེ་ནང་ཡང་རབ་དང་རིམ་པ་དེ་དེ་དང་ཁྱོང་ནས་པོ་ཆའང་ཏི་ཆའང་ཤི་ཆའང་ཟེར་དེ་དང་ཁྱོང་ནས་ར་ཁོའི་ཚོ་ཁག་150་ལྷག་ཟིག་གོ་གི་ཡོད་གོ་གི། ད་འུ་ཆོ་བོད་དེ་ནང་གི་གཅིག་ཡིན་ཟེར་གོ་ནི་རེད། འདི་གི་བཤད་ཕྱོགས་ལྟར་སོང་ན། ད་འདི་སྐད་ཆ་འདི་བཤད་ཕྱོགས་ལ་ག་མ་འགྲིག་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། སྐབས་ཐོག་དེ་འུ་ཆོ་ལྷོ་ནུབ་ཀྱི་ས་ཁུལ་ན་མི་རིགས་མང་པོ་ཟིག་ན་ཆོག་གི། ཚོ་ཁག་མང་པོ་ཟིག་ན་ཆོག་གི། ད་མང་པོ་ཟིག་ཡོད་གི་ར་ར། དེ་གི་མི་རིགས་རང་གི་རང་ཉིད་ལ་ང་རང་ཉིད་ནི་ཆའང་ཡིན་ཟེར་འབོད་སྟངས་ཡོད་གི་ཟེར་ན་མེད་གི། མི་རིགས་གཞན་གྱིས་ཚུར་བཏགས་ནོ་མིང་ཞིག་ཡིན་པ་མ་གཏོགས་རང་གི་རང་ལ་ང་ཆའང་ཡིན་ཟེར་འབོད་སྟངས་ཡོད་གི་ཟེར་ན་མེད་གི་ཟེར། དེ་ཟེར་ན་གོ་གི། ད་ཆེད་ཁུངས་ཡིན་ཟེར་ན་འགྲིག་གི་མེད་ཀ། ད་སྔ་ན་བཏགས་ནོ་རེད། ད་འདོགས་གོ་ནི་སྐབས་སུ་ར་ད་བར་གི་འདོགས་སྟངས་མ་རེད། སྔོན་མ་གི་འདོགས་སྟངས་རེད། གནའ་བོའི་དུས་སུ་གི་གནའ་བོའི་དུས་གི་རྒྱ་མི་རིགས་གི་འདི་གི་རྒྱ་གི་ཧན་ཆད་གི་ལྷོ་ནུབ་གི་ས་ཆ་ན་ཡོད་ནོ་གི་ཕྱུགས་འཚོས་འཚོ་བ་རོལ་གོ་ནོ་གི་མི་རིགས་མང་ང་ཟིག་གི་སྤྱི་མིང་ང་ཆའང་ཟེར། དེ་འཕྲོ་གི་ད་དེའི་ནང་གསེས་གི་པོ་ཆའང་ཏི་ཆའང་ཤི་ཆའང་ཟེར་ནི་ར་ཁ་འདི་གི་དབྱེ་བ་ག་རེ་ཡོང་གོ་ནི་རེད་ལ། འོ་ད་དོ་དེ་རེད། ད་འདི་ཡོང་ཁུངས་ཟིག་གི་སྐྱེ་བ་བརྩིས་སོང་ན་མི་འགྲིག་གི། མི་འགྲིག་གི་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ཟེར་ན། གལ་ཏེ་ཡོང་ཁུངས་ཟིག་གི་སྐྱེ་བ་བརྩི་རྒྱུ་ན་ལྷོ་ནུབ་གི་ས་ཆ་ན་ཡོད་ནོ་གི་འདི་གི་འཚོ་བ་རོལ་གོ་ནོ་གི་ད་ཚོ་ཁག་མང་ང་ཟིག་ནོ་དེ་རེད། ཚོ་ཁག་མང་ང་ཟིག་གོ་ནོ་ནང་གི་སྐོར་ཅིག་གི་མ་ར་འདི་ཀྲུང་ཡོན་ཟེར་ན་ཆོག་གི། རྒྱ་མི་རིགས་ར་འདྲེས་མྱོང་ཟིག་ཟེར་ན་འདྲེས་མྱོང་ཟིག། མི་རིགས་དུས་ཡུན་རིང་བོ་གི་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཁྲོད་ནས་མི་རིགས་གཅིག་གཅིག་ག་འདྲེས་རྒྱུ་ཡོད། ཚོ་ཁག་གཅིག་གཅིག་ག་འདྲེས་རྒྱུ་ཡོད་ཀ། འོ་དེ་རེད། མ་ར་འདྲེས་མྱོང་ཟིག། འདྲེས་མྱོང་སོང་ཐག་གི་འོ་ན་འདི་ཁི་ཟིག་བྱུང་ཁུངས་ར་འདི་གི་ཆའང་ཡིན་ཟིག་བཤད་ས་མི་འཇུག་གི་མོ། བཤད་གི་ར་མེད་གི་མོ། དེ་ནི་རྒྱུ་མཚན་གི་བཞེད་ཚུལ་འདི་ར་ཁས་ལེན་མི་ཉན་གི་ཟེར་གོ་ནོ་གོ། དེ་ན་ད་འུ་ཆོས་བཞེད་ཚུལ་ཡང་དག་གང་ཁས་ལེན་དགོས་ཟེར་ན། འདི་གི་སྤྲ་རིགས་ནས་ཆད་པ་ཡིན་པ་འདི། ཁས་ལེན་དགོས་རྒྱུ་འདི་རེད། ད་ཅིག་བཞེད་ཚུལ་དང་པོ་ར་བཞེད་ཚུལ་གཉིས་པོ་གཉིས་ཀ་ཁས་མ་བླངས་ནི་རེད་ལ། ཁས་མ་བླངས་ན་ད་ཁས་ལེན་དགོས་ནོ་གང་འཐད་ལྡན་གི་བཞེད་པ་ད་གང་རེད་ཟེར་ན། འདི་ན་དོན་ཚན་གསུམ་པ་མོ། སྤྲ་རིགས་ལས་ཆད་པར་འདོད་པ་ཟེར་གོ་ནི་རེད་ལ། འདི་དག་འདི་རེད། ད་འདི་ཁས་བླངས་ན་ཁས་ལེན་དགོས་ནོ་རེད་ར། ཁས་བླངས་ན་དགེ་མཚན་ཆི་ཟིག་ཡོད་དེ་ཟེར་ན། ག་རེ། འདི་གི་གཅིག་ཆ་ནས། འུ་ཆོས་ད་བར་གི་སྐད་ཆ་ན་རྩོད་སྒྲུབ་དངོས་གཙོ་སྨྲ་བ་ལྟ་བ་དང་མཐུན། གཉིས་ཆ་ནས་རྒྱལ་ཁབ་ཕྱི་ནང་གི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་བཞེད་པ་དང་མཐུན། ད་དེ་ཡན་ཆད་ཀྱི་དང་པོ་ཚན་རིག་གི་ལྟ་བ་དང་མཐུན། ད་ཚན་རིག་གི་ལྟ་བ་དང་མཐུན་ཟེར་གོ་ནོ་འདུག་འདི་ར་འུ་ཆོས་འདི་གི་ཏཱ་ཝར་ཝིན་གི་བཤད་གི་ད་ནོ་གི་སྐྱེ་དངོས་ཟེར་ནི་ད། སྐྱེ་དངོས་འཕེལ་འགྱུར་ན། སྐྱེ་དངོས་འཕེལ་འགྱུར་གྱི་ལྟ་བ་དང་མཐུན་ནི་རེད། མཐུན་ནོ་རྒྱུ་མཚན་གྱིས་ཚན་རིག་གི་ལྟ་བ་དང་མཐུན་གི་ཟེར་ན་ཆོག་ནི་རེད། དེ་ཁས་ལེན་དགོས་གི། ཁས་ལེན་དགོས་ནོ་གི་རྒྱུ་མཚན་འདི་མོ་བཟོ་གི། དེ་ཡན་ཆད་ཀྱི་ག་རེ་བྱས་ནས། འདི་ཁས་བླངས་ན་ཆི་ཟིག་ར་སྤྲོད་བྱེད་ཐུབ་གི། ཆི་ཟིག་བདེན་དཔང་བྱེད་ཐུབ་གི་ཟེར་ན། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ། སྤྲ་རིགས་ནས་ཆད་པ་ཡིན། སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཡིན་ཟེར་གོ་ནོ་འདི་གི་བཞེད་ཚུལ་འདི་ཁས་བླངས་བཏང་ན་དགེ་མཚན་ཆི་ཟིག་ཡོད། ཡང་ན་ཆི་ཟིག་ར་སྤྲོད་བྱེད་ཐུབ་པ། ཡང་ན་ཆི་ཟིག་བདེན་དཔང་བྱེད་ཐུབ་པ་ཟེར་ན། ད་རང་རེའི་བོད་པ་ཐམས་ཅད་ནི་གདོད་མའི་དུས་ནས་མ་གི་བཟུང་སྟེ་དང་ཁྱུང་མདོ་དབུས་མཐོ་སྒང་གི་སྟེང་ན་འཚོ་ཞིང་གཞེས་ལ་བྱུང་ཞིང་འཕེལ་བའི་རླབས་ཆེན་གྱི་མི་རིགས་ཤིག་ཡིན་པ། ལོ་རྒྱུས་ཀྱི་རྒྱུན་ཧ་ཅང་རིང་བོ་ཡིན་པ་ར་སྤྲོད་ཐུབ། བདེན་དཔང་བྱེད་ཐུབ། དེ་རེད་ལ། འོ་ད་འདི་གལ་ཆེན་ནང་གི་དོན་ཆེན་ཟིག་རེད། གལ་ཆེན་ནང་གི་དོན་ཆེན་ཟིག་ཟེར་དེ་དང་ཆུང་ནི་རེད། ཅིག་མི་རིགས་རིང་ལུགས་ར་ཡང་ན་མི་རིགས་ཀྱི་དུང་ཞེན་གི་དབང་དུ་སོང་བ་མ་རེད། ཆི་ཟིག་རེད་ཟེར་ན། འུ་ཆོ་འདི་ན་སྤྲེའུ་དང་བྲག་སྲིན་འདུས་པ་ལས་འགྲོ་བ་མིའི་རིགས་བྱུང་བ་ཡིན་ཟེར་གོ་ནོ་གི་གཏམ་རྒྱུད་འདི་གནའ་སྔ་མོ་ཟིག་ནས་ཡོད་གི། གཏམ་རྒྱུད་འདི་དག་འདི་ར་ཚན་རིག་གི་ལྟ་བ་དེ་གཉིས་ཀ་ཧ་ཅང་མཐུན་ནི་རེད། དེ་ཟེར་ན་གོ་ག་དེ་རེད། དེ་ན་ད་འདི་ན་གསལ་བཤད་ཅི་ཟིག་གཅིག་ཡོད་ནོ་ཆི་ཟིག་ཟེར་ན། འུ་ཆོས་ལོ་རྒྱུས་དཔེ་ཆ་མང་ང་ཟིག་ག་ལ་ཁ་ན་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་འདུས་པ་ལས་ཟེར་དེ་དང་ཆུང་ནི་རེད། དེ་མོ་གི་བཞེད་ཚུལ་བྱུང་ཐང་ད། དེ་ཡན་ཆད་ཀྱི་ད་ལོ་རྒྱུས་འབྲི་མཁན་མང་ང་ཟིག་གི་སྔོན་མ་སྔོན་མ་གི་ལོ་རྒྱུས་དེ་ག་བྲིས་བཏང་ནི། ཕྱི་མ་ཕྱི་མ་འབྲི་མཁན་རིགས་གི་དེའི་ལ་ཀ་ཡང་འོར་གི་ཁ་སྣོན་ཡེ་དེ་དང་ཆུང་ནི་རེད། ད་གི་སྤྲེའུ་ནི་བྱང་ཆུབ་སེམས་དཔའ་ཡིན། བྲག་སྲིན་མོ་དེ་ཡང་ཆི་ཟིག་གི་རྣམ་སྤྲུལ་ཡིན་ཟེར་དེ་དང་ཆུང་ད་མང་ང་མང་ང་བཤད་རྒྱུ་ནི་ལ། དེ་ཡན་ཆད་དེ་མོ་གི་ཁོའི་ལྷ་སྒྲུང་གི་རྣམ་པ་དང་འབྲེལ་བའི། ཡང་ན་རྩོམ་རིག་བརྩམས་ཆོས་ཀྱི་རྣམ་པ། འདི་གི་རྩོམ་རིག་གི་རྟོག་བཟོ་གི་རྣམ་པ་དང་འབྲེལ་བའི་དེ་མོ་གི་ལོ་རྒྱུས་ཡང་མང་ང་འབྲི་གོ་གི། མང་ང་བྲིས་དེར་ད་ཁོ་ད་འདི་ན་ཙི་གེ་ཟིག་སྐྱོན་ཟིག་འབབ་གོ་གི། ཆི་ཟེར་གི་ཟེར་ན། ད་བར་འདི་མི་རིགས་གཞན་ར་ཡང་ན་ཕྱི་གླིང་བ་རིགས་གི་འུ་ཆོས་ད་གི་སྤྲེའུ་དང་བྲག་སྲིན་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཟེར་གོ་ནོ་འདི་གདེང་འཇོག་ཚད་མཐོན་པོ་མེད་གི། མེད་ནོ་རྒྱུ་མཚན་ཆི་ཟེར་ཟེར་ན། འུ་ཆོས་ཏཱ་ཝར་ཝིན་གི་བཤད་གོ་ནོ་གི་སྐྱེ་དངོས་འཕེལ་འགྱུར་གི་ལྟ་བ་འདི་འདི་ར་བོད་གི་སྤྲེའུ་དང་བྲག་སྲིན་འདུས་པ་ལས་འགྲོ་བ་མིའི་རིགས་བྱུང་བ་ཟེར་གོ་ནོ་འདི་འདི་འདི་གི་བཞེད་ཚུལ་འདི་གཉིས་ཀ་སྟེས་དབང་གི་མཐུན་སོང་བ་ཡིན་པ་མ་གཏོགས། བོད་མི་རིགས་ཀྱི་མིའི་རིགས་འདི་ད་སྤྲ་རིགས་ནས་བྱུང་བ་ཡིན་པ་སྔ་མ་ཟིག་ནས་གི་ཤེས་མེད་གི། ཆི་ཟིག་ག་ཟེར་ན། ཁྱེད་ཆོའི་གཏམ་རྒྱུད་དེ་དག་ད་ལྷ་སྒྲུང་རེད་ཟེར། ལྷ་སྒྲུང་གི་འུ་ཆོས་བཏང་བཏང་ནི་རེད་མོ། དོན་དམ་པའི་བཤད་སོང་ན། བྱང་ཆུབ་སེམས་དཔའ་ཞེས་པའི་ཐ་སྙད་ཀ་དག་ག་ཡོང་རྒྱུ་དེ་འདྲ་སྔ་ནི་མ་རེད། ཆེས་སྔ་ན་ར་སྲོང་བཙན་སྒམ་པོ་གི་ཡན་ཆད་ལ་འགྱོ་ས་འགྱོ་ནི་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན། བྱང་ཆུབ་སེམས་དཔའ་ཞེས་པའི་ཐ་སྙད་འདི་ཆོས་ལུགས་ཀྱི་ཐ་སྙད་ཟིག་རེད་ལ། ནང་བསྟན་ཆོས་ལུགས་ཀྱི་ཐ་སྙད་ཟིག་རེད་ལ། འདི་གི་ག་གི་ཆི་ནས་སྲོང་བཙན་སྒམ་པོ་གི་ཡན་ཆད་ན་ཡོད་ས་འགྱོ་ནི་མ་རེད། ད་སྲོང་བཙན་སྒམ་པོ་གི་མན་ཆད་ལ་འོ་ད་དང་ཆུང་ནས་ད་ཁག་རེ་ཡོད་ཀྱི་མ་རེད་བསམ་གྱི་དེ་མོ་ཟེར། རྒྱུ་མཚན་ཆི་ཟིག་ཟེར་ན། སྐབས་ཐོག་དེ་གི་འུ་ཆོའི་ལོ་རྒྱུས་འདི་ཁེར་ཡང་ན་ལོ་རྒྱུས་སྨྲ་བ་ཟེར་ན་ཆོག་གི། ལོ་རྒྱུས་རྩོམ་པ་པོ་ཕལ་ཆེ་བ་ཟིག་གང་རེད་ཟེར་ན། འདི་གི་ཆོས་པ་དག་དང་དང་ནི་ལ། དེ་ནི་རྒྱུ་མཚན་གི་ཆོས་ལུགས་ཀྱི་དུང་ཞེན་གི་དབང་སོང་དེ་དང་ཆུང་ནས་རང་གི་རིགས་རྒྱུད་ཀྱི་བྱུང་ཁུངས་འདི་དག་འདི་རླབས་ཆེན་ཟིག་ཡིན། རྩ་ཟིག་ཡིན། རྣམ་དག་ཟིག་ཡིན་ཟེར་རྒྱུ་ལ། དེ་ཟིག་དེ་དང་ཆུང་བྱང་ཆུབ་སེམས་དཔའ་ཞེས་པའི་ཐ་སྙད་དེ་གཞུག་ག་སྦྱར་གཏོང་བ་མ་གཏོགས། སྔོན་མ་སྔོན་མ་གི་སྤྲེའུ་དེ་དག་དེ་འུ་ཆོའི་བོད་མི་རིགས་ཀྱི་ག་གི་རིགས་རྒྱུད་ཀྱི་བྱུང་ཁུངས། ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་གོ་ནི་རེད་ལ། དེ་དག་ཕ་སྤྲེའུ་ཟེར་གོ་ནི་རེད་གོ། སྤྲེའུ་དེ་དག་དེ་བྱང་ཆུབ་སེམས་དཔའ་ཞིག་ཡིན་པའི་ངེས་པ་ནི་ཨེ་ཡོད་ཟེར་ན། ད་ཡོད་འདུག་ཟེར་བཤད་དཀའ་བ་ཟེར། དེ་ནི་རྒྱུ་མཚན་གྱི་ལྷ་སྒྲུང་གི་རྣམ་པ་དང་མ་འདྲེས་ན་ཧྲ་གི་ཟེར། ད་དེ་མོ་རེད། འུ་ཆོས་བོད་ཡིན་འདྲ་ལ་གོ་ལོ་རྒྱུས་ཀྱི་ལ་ཀ་ནས་རེད་ར། དེ་མི་རིགས་གཞན་ལྟ་བུ་ན་ལོ་རྒྱུས་ནི་ལོ་རྒྱུས་ཡིན་ནི་རེད། རྩོམ་རིག་བརྩམས་ཆོས་ནི་རྩོམ་རིག་བརྩམས་ཆོས་ཡིན་ནི་རེད། གཉིས་ཀ་ཁ་ཁ་ཡིན་ནི་རེད། རྒྱུ་མཚན་ཆི་ཟིག་ཟེར་ན། ལོ་རྒྱུས་ནི་ངོ་མ་དངོས་ཐོག་བདེན་འཚོལ་ཇི་མ་ཇི་བཞིན་དུ་འགྲོ་གི་ནི་རེད། རྩོམ་རིག་བརྩམས་ཆོས་ནི་ངེས་པར་དུ་རྟོག་བཟོ་ཡེད་དགོས་ནི་རེད། ད་འུ་ཆོས་ལོ་རྒྱུས་འབྲི་གོ་ཐབས་སྐོར་ར་རྩོམ་རིག་བརྩམས་ཆོས་ཀྱི་ལམ་ནས་རྟོག་བཟོ་ལས་བྲིས་བཏང་ནི་རེད། དེ་ནི་རྒྱུ་མཚན་གྱི་ལྷ་སྒྲུང་གི་ལོག་སོང་ནི་རེད། ལྷ་སྒྲུང་གི་ལོག་སོང་ན་གཞན་གྱིས་ཁས་མ་བླངས་ནི་རེད། གནད་དོན་དེ་ནས་བྱུང་བཏང་ནི་རེད། ད་ལོ་རྒྱུས་དང་རྩོམ་རིག་བརྩམས་ཆོས་གཉིས་ཀྱི་ཆེས་རྩ་བའི་ཁྱད་པར་ཤེས་གི་མོ། ལོ་རྒྱུས་ཡ་རྟོག་བཟོ་ཡེད་ཉན་གི། མི་ཉན་གི། ཇི་མ་ཇི་བཞིན་གི་འགྲོ་གོ། དངོས་ཐོག་བདེན་འཚོལ་གི་འགྲོ་གོ་ནི་རེད་ལ། རྩོམ་རིག་བརྩམས་ཆོས་ནི་རྟོག་བཟོ་གི་ཆ་ནས་གྲུབ་པ་རེད་མོ། རེད་ལ། འོ་དེ་ནི་རྒྱུ་མཚན་གི་དེ་མོ་རེད། དེ་ན་ད་འདི་ནས་ཙི་ག་ཟིག་མ་འགྲིག་ནོ་གི་ཆ་ཟིག་བྱུང་བཏང་ཟིག་ཟེར་གོ་ནོ་དོག་དེར་གོ། དེ་ནི་རྒྱུ་མཚན་གི་འུ་ཆོས་བསླབ་གཞི་གི་ལ་ཀ་ན་ར་བྱང་ཆུབ་སེམས་དཔའ་ཞེས་པའི་ཐ་སྙད་ཀ་མ་སྦྱར་ར་སྤྲེའུ་དང་བྲག་སྲིན་འདུས་པ་ཟེར་གོ་ནོ་ཀ་སྦྱར་ཀ་ཁའི་བྲིས་ནི་ཡིན་ད། དེ་འཕྲོ་གི་ད་འུ་ཆོས་བྲག་སྲིན་མོ་ཟེར་གོ་ནོ་འདི་དག་འདི་ལ་ཀ་ན་ཡང་། ག་གི་གོ་བ་ལེན་སྟངས་གི་ལ་ཀ་ན་ད་བར་འུ་ཆོས་བོད་གི་ས་ཆ་ན་འདི་གོ་བ་ལོན་གི་མེད་ནི་ཟེར་ན་ཆོག་གི། ཡང་ན་འདི་གོ་བ་ཡང་དག་མ་ལོན་པ་ཟེར་ན་ཆོག་གི། དེ་མོ་གི་ཆ་ཟིག་ག་མང་ང་ཟིག་གི། རྒྱ་ཡིག་ལ་ཀ་བསྒྱུར་ནོ་ལ་ཀ་ནི་ར་གོ་བ་མ་ལོན་འདི་དང་ཆུང་ནི་འདི་གི་བསྒྱུར་སྟངས་གི་ལ་ཀ་ན་འདྲ་མིན་སྣ་ཚོགས་བྱུང་གི། བསྒྱུར་སྟངས་མི་ཧྲ་ནོ་དེ་མོ་ར་འཆུག་བཏང་ནོ་དེ་མོ་ར་བྱུང་གི་གོ། དཔེ་འཇོག་རྒྱུ་ན་སྤྲེའུ་བྲག་སྲིན་མོ་འདི་དག་འདི་ཆི་ག་བྲིས་ཡོད་གི་ཟེར་ན། འདི་ག་བྲིས་ཡོད་གི། འདི་ག་བྲིས་ཡོད་གི། འུ་ཆོའི་བོད་མི་ཕལ་ཆེ་བ་ཟིག་གི་ར། སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཟེར་གོ་ནོ། བྲག་སྲིན་མོ་ཟེར་གོ་ནོ་འདི། མི་ཤ་ཟ་ཞིང་མི་ཁྲག་འཐུང་བ། ཁ་ནང་ན་ཆུ་སྐྱེས་བཟོས་བཏང་ནོ། ལག་པ་ལ་ཀ་སྡེར་མོ་ཐོགས་བཏང་ནོ། དེ་མོ་གི་ཅིག་སེམས་ཅན་འཇིགས་སུ་རུང་བ་ཟེར་གོ་ནི་རེད་ལ། དེ་མོ་ཟིག་ག་གོ་བ་ལེན་གོ་ནི་ད་འོ་འདྲ་གི། དོན་དམ་པའི་བཤད་སོང་ན་དེ་མོ་ཟིག་ཨེ་རེད་ཟེར་ན་མ་རེད། མིན་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདི་གི་སྡེ་དགེ་གི་དཔར། ད་ཁོ་ཅག་སྣ་རིང་ཅན་གོ་ར་གོ། དེ་གི་དཔར་གི་མ་ཎི་བཀའ་འབུམ་གི་ནང་ན་འདི་མོ་མཆན་འགྲེལ་ཟིག་ཡོད་གི། བྲག་སྲིན་ཟེར་གོ་ནོ་དེ་མོ་མཆན་འགྲེལ་ཟིག་ཡོད་གི། མཆན་འགྲེལ་དེ་ནང་ན་ཆི་ཟིག་ཡོད་གི་ཟེར་ན། བྲག་སྲིན་མོ་ཞེས་པ་སྤྲ་མོ་ཡིན་ཟེར། བྲག་སྲིན་མོ་ཞེས་པ་སྤྲ་མོ་ཡིན་ཟེར། སྤྲ་མོ་ཟེར་ན་གོ་གི། བྲག་སྲིན་མོ་ཞེས་པ་སྤྲ་མོ་ཡིན་ཟེར། དེ་འཕྲོ་གི་ད་འདི་ཨ་ལགས་དུང་དཀར་ཚང་གི་ལོ་རྒྱུས་ཀྱི་དཔྱད་རྩོམ་ཟིག་གི་ནང་གི་ད་གི་ག་གི་མ་ཎི་བཀའ་འབུམ་གི་དཔར་དེ་དག་དེ་དང་པོ་ཁ་གསབ་རྒྱབ་བྱས་ས་དང་དེ་དང་ཆུང་དང་པོ་ཆི་ཟེར་གི་ཟེར་ན། འདི་གི་བྲག་སྲིན་མོ་ཞེས་པ་ནི་བྲག་ཁུང་དུ་སྡོད་པའི་སྤྲ་མོ་ཡིན་ཟེར། བྲག་སྲིན་མོ་ཞེས་པ་ནི་བྲག་ཁུང་དུ་སྡོད་པའི་སྤྲ་མོ་ཡིན། སྤྲ་མོ་ཡིན། དེའི་ཁར་ཆི་ཟེར་གི་ཟེར་ན། གནའ་བོའི་དུས་སུ་བོད་པ་ཐམས་ཅད་ཀྱིས་སྤྲེའུ་དང་སྤྲ་གི་ཁྱད་པར་ནི་ཆི་ཟིག་ཡིན་ཟེར་ན། ཕོ་མོ་གི་དབྱེ་བ་འབྱེད་བྱེད་གོ་གི་ཐ་སྙད་གཉིས་ཡིན་པ་མ་གཏོགས་རིགས་མི་འདྲ་བའི་སྲོག་ཆགས་གཉིས་ནི་གཏན་ནས་མིན་ཟེར། གནའ་བོའི་དུས་སུ་བོད་ཀྱི་སྤྲེལ་ཞེས་པ་དང་སྤྲ་ཞེས་པའི་ཐ་སྙད་འདི་གཉིས་ཀ་དབྱེ་བ། འདི་གཉིས་ཀ་ཆི་གོ་བ་བླངས་ནས་ཟེར་ན། ཕོ་མོ་གི་དབྱེ་བ་བཀར་བྱེད་གོ་གི་ཐ་སྙད་གཉིས་ཡིན་པ་མ་གཏོགས་རིགས་མི་འདྲ་བའི་སྲོག་ཆགས་གཉིས་ནི་མིན་ཟེར། དེ་ལྟར་སོང་ན་ཆི་ཟེར་གོ་གི། སྤྲ་ནི་མོ་ཡིན་པ་དང་སྤྲེལ་ནི་ཕོ་ཡིན་གོ་ག། འོ་དེ་དག་དེ་རེད། དེ་དང་ན་ད་ཆི་གི་ལ་སྐབས་སོང་ནི་ད་འདིར་གོ། སྤྲ་ཞེས་པའི་སྐབས་སུ་མོ་ལ་གོ་བ་དང་། སྤྲེལ་ཞེས་པའི་སྐབས་སུ་སྤྲེལ། འདི་ཕོ་གོ་གི་ནི་ལ། ད་སྤྲེལ་ཟེར་ན་ཆོག་གི། སྤྲེལ་སྒྲ་སྦྱར་བ་ཀ་ཆུང་ཆུང་གི་དོན་རེད་མོ། སྤྲེལ་ཟེར་ནི་རེད་མོ། རེད་ལ། དེ་དང་ད་སྤྲ་ཞེས་པ་མོ་ལ་གོ་བ་དང་སྤྲེལ་ཞེས་པ་ཕོ་ལ་གོ་བ་མ་གཏོགས་སྤྲ་དང་སྤྲེལ་གཉིས་པ་རིགས་མི་འདྲ་བའི་སྲོག་ཆགས་གཉིས་ནི་གཏན་ནས་མིན་ཟེར། ད་དང་མ་གོ་བ་ལེན་སྟངས་རེད་གོ། ཐ་སྙད་འདི་གཉིས་ཀ་གནའ་བོའི་དུས་སུ་བོད་མི་ཐམས་ཅད་ཀྱིས་ཐ་སྙད་འདི་གཉིས་ཀ་གོ་བ་ལེན་སྟངས་ཟེར་གོ་ནི་རེད་གོ། དེ་ཟེར་ན་གོ་ག། འོ་དེ་དག་དེར་དེ་དང་ན་ད་ད་ཅི་གོང་ནོ་གི་གོང་ནས་བཤད་གོ་ནོ་གི་བཞེད་པ་ག་ན་ཆི་ཆིག་དེ་རེད་ར། འུ་ཆི་ཆིག་ལྟ་ར་ཤེས་ཐུབ་གི། ཆི་ཟེར་ཟེར་ན། སྤྲེའུ་དང་བྲག་སྲིན་མོ་འདུས་པ་ལས། མིའི་རིགས་བྱུང་བ་ཟེར་ད་གོ། སྤྲེལ་ཕོ་དང་སྤྲེལ་མོ། ཡང་ན་སྤྲ་ཕོ། ད་བར་གི་ཁ་ཆ་ཉིན་ན་སྤྲ་ཕོ་དང་སྤྲ་མོ་ཟེར་ནི་རེད་ལ། དེ་གཉིས་ཀ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཟེར་ནི་རེད་མོ། དེ་དང་ན་ད་ད་ཅི་གོང་གི་བྲག་སྲིན་མོ་ཟེར་གོ་ནོ་དེ་གོ་ལ་ཡང་ཐུབ་ད། བྲག་སྲིན་མོ་ཟེར་གོ་ནོ་ཀ་སྤྲ་མོ་ཡིན་པ་མ་གཏོགས་མི་ཤ་ཟ་ཞིང་མི་ཁྲག་འཐུང་བ། ཡང་ན་འཇིགས་སུ་རུང་བའི་སྲོག་ཆགས་དང་ཡང་ན་སེམས་ཅན་གཞན་ཞིག་མིན་པ་ཤེས་ཐུབ་ག། རེད་ལ། འོ་དེ་དག་དེར། ངེས་པར་དུ་དེ་གོ་བ་ལེན་དགོས་གོ། དེ་དག་དེ་གཅིག་རེད། འདི་ཁའི་གོ་བ་བླངས་སོང་ན་ད་འུ་ཆོས་དང་མ་ལོ་རྒྱུས་ནང་ན་ཡོད་ནོ་གི་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་ཡིན་ཟེར་གོ་ནོ་འདི་གོ་འདི་རེད། ད་གོ་བ་ལེན་ཚུལ་ག་ལ་ག་གོ་བ་བླངས་ཐག་ཡང་དག་བྱུང་སོང་ནི་རེད། བྱུང་སོང་བར་མ་ཟད་འདི་ལྟར་གོ་བ་བླངས་སོང་ན་ད་ཅི་གོང་ནས་བཤད་གོ་ནོ་གི་ཚན་རིག་གི་ལྟ་བའམ་ཡང་ན་ད་བར་བོད་ཀྱིས་བཤད་གོ་ནོ་གི་སྐྱེ་དངོས་འཕེལ་འགྱུར་གྱི་ལྟ་བ་གཉིས་ཀ་ཧ་ཅང་མཚུངས་གོ་ནི་རེད། མཚུངས་གོ་ནི་རེད་ལ། མཐུན་གོ་ནི་རེད་ལ། འོ་དེ་དག་དེར་བཞེད་ཚུལ་འདི་ཁའི་འཇུག་གོ་གི་བསམ་གྱི་དེ་མོ་ཟིག་རེད། ཡ་དེ་རེད། དེ་མ་ར་འོང་ན། འདི་བོད་མིའི་རིགས་རྒྱུད་མཆེད་ཁུངས་ཀྱི་ཐད་ཀྱི་ལྟ་ཚུལ་མི་འདྲ་བ་དག་དེར་ལ། ཡ་དེ་མན་ཆད་ལ་འོང་ད་དོན་ཚན་འདི་གི་ག་གི་གནད་དོན་གཉིས་པ་ལ་གམ་བབ་ཀྱི་རེད། གནད་དོན་གཉིས་པ་མོ་ག་ཆི་ཟིག་ཡིན་ཟེར་ན། ད་མ་ར་འོང་ད་དང་ཆུང་ནས་སྤྲེའུ་དང་བྲག་སྲིན་མོ་འདུས་པ་ལས་བོད་ཀྱི་འགྲོ་བ་མིའི་རིགས་བྱུང་བ་དང་། དེ་ནས་གདོད་མའི་ཚོ་ཁག་དང་གདོད་མའི་སྤྱི་ཚོགས་བྱུང་བ་ཡིན། དེ་ནས་མ་གི་མ་ར་འོང་ད་ཀོ་ཆེ་བོད་ཀྱི་ལོ་རྒྱུས་ལྟར་སོང་ད་ཀོ་རྒྱལ་ཕྲན་སིལ་མ་12བྱུང་ནི་རེད་ལ། རྒྱལ་ཕྲན་སིལ་མ་12བྱུང་། དེ་ནས་མ་ར་འོང་ད་དང་ཆུང་ནས་སྤྱི་ལོ་སྔོན་གྱི་ལོ་126གི་ལོ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་སར་བསྐོས། དེ་ཟེར་ནོར་གོ། དེ་དང་ད་ལྟ་འདི་ན་འུ་ཆོས་འདི་གི་ག་གི་དོན་དག་གཉིས་པ་མོ་རེད། ངོས་འཛིན་སྟངས་གི་ལ་ག་གི། བོད་ཀྱི་རྒྱལ་པོར་བསྐོས་ཟེར་ནི་རེད། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་ཞེས་བོད་གི་ན་གོ་བ་ལེན་སྟངས་གི་ལ་ག་ཡང་འུ་ཆོས་ངེས་པར་དུ་ཡང་དག་གི་གོ་བ་ལེན་ཚུལ་བཟོ་གི། སྔོན་མ་རེད་ད་གོ་འུ་ཆོས་ཆི་གི་གོ་བ་བླངས་ནི་རེད་ཟེར་ན། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་ཟེར་ད་གོ་ད་ཆི་གི་གོ་བ་བླངས་ཐལ་ཐལ་ཟེར་ན། ད་ལྟའི་བོད། ཡང་ན་ད་ལྟའི་ཆོལ་ཁ་གསུམ་ནམ་ཡང་ན་ཆོལ་ཁ་གསུམ། ཡང་ན་མདོ་དབུས་ཁམས་གསུམ་ཟེར་གོ་ནི་རེད་ལ། འདི་གི་རྒྱལ་པོ་ལ་བསྐོས་པ་ཡིན་ཟེར་ཏེ་དང་ཆུང་དེ་མོ་གི་གོ་བ་ལེན་སྟངས་ཟིག་བྱུང་ཐལ་ཐལ། དེའི་གོ་བ་ལེན་སྟངས་དེ་འགྲིག་ཡོད་གི་ཟེར་ན་འགྲིག་མེད་གི། འགྲིག་མེད་ནོ་གི་རྒྱུ་མཚན་ཆི་ཟེར་ཟེར་ན། གཉའ་ཁྲི་བཙན་པོ་དང་མ་འུ་ཆོས་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དེ་རིང་ཐག་གོ་ར་ཡར་ཀླུང་གི་ས་ཆ་ཡིན་ཐལ་མོ། ཡར་ཀླུང་ས་ཆ་ནང་གི་ར་ཚོ་ཁག་བྱེ་བྲག་པ་ཟིག་རེད་མོ། ཚོ་ཁག་བྱེ་བྲག་པ་དེ་གཉིས་ང་ག་ཟེར་ནི་ཡིན་ཐལ་མོ། ཆི་ནི་བོད་ཀ་གཡག་དྲུག་ཟེར་ནི་ཡིན་ཐལ་མོ། རེད་ལ། ག་གི་ཏུན་ཧོང་གཏེར་ཡིག་ནང་ན་གཉའ་ཁྲི་བཙན་པོ་བོད་ཀ་གཡག་དྲུག་གི་རྗེར་གཤེགས་དེ་ཟེར་བཞག་ཐལ་མོ། རེད་ལ། བོད་ཀ་གཡག་དྲུག་གི་རྒྱལ་པོ་དེ་ནི་ད་ཡར་ཀླུང་གི་ས་ཆ་དེ་ནང་ན་ཚོ་ཁག་མང་བོ་ཟིག་གི། ཚོ་ཁག་མང་བོ་ཟིག་ཡོད་ནོ་ནང་གི་ར་ཚོ་ཁག་བྱེ་བྲག་པ། བོད་ཀ་གཡག་དྲུག་ཟེར་ནི་རེད་ལ། དེ་གི་རྒྱལ་པོ་ཡང་ན་དེ་གི་ཚོ་དཔོན་ན་བསྡད་ནི་རེད་ལ། དེ་དང་ན་ད་འུ་ཆོས་བོད་ཞེས་པའི་ཐ་སྙད་འདི་ཆི་གི་བྱུང་ཟིག་ཟེར་ན། ད་འདི་མོ་ཟིག་རེད། བོད་ཞེས་པའི་ཐ་སྙད་འདི་དུས་ལོ་རྒྱུས་ཀྱི་དུས་སྐབས་སོ་སོ་ལ་ངོས་འཛིན་སྟངས་མི་འདྲ་བ་མང་བོ་ཡོད་གི། ལོ་རྒྱུས་ཀྱི་དུས་སྐབས་སོ་སོ་གི་བོད་ཅེས་པའི་ཐ་སྙད་འདོགས་འདི་ངོས་འཛིན་སྟངས་མི་གཅིག་གོ། ངོས་འཛིན་སྟངས་མི་གཅིག་གོ་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་རེད་ན། ད་ད་ལྟའི་དུས་སྐབས་བ་འུ་ཆོའི་མདོ་དབུས་ཁམས་གསུམ་ཡང་ན་ཆོལ་ཁ་གསུམ་དུ་གྲུབ་པའི་འུ་ཆོའི་དགེ་འདུན་ཆོས་འཕེལ་གྱི་བཤད་ཕྱོགས་མ་ལོག་ན་བོད་ཆེན་པོ་ཟེར་ནི་རེད་ལ། བོད་ཆེན་པོ་ཟེར་གོ་ནོ་འདོགས་འདི་ཆེ་ཆེ་འདི་མོ་ཟིག་ཡིན་གྱི་ན། དེའི་སྐབས་ཀྱི་ཡར་ཀླུང་གི་ས་ཆ་ནི། ཡར་རིའི་འདི་ན་ཡོད་ནོ་གི་ས་ཆ་ཆུང་ཆུང་ཟིག་དང་ནི་རེད་ལ། རེད་ལ། དེའི་ནང་ན་ཡང་ཚོ་ཁག་མང་ང་བཟོ་ནི་རེད། རེད་ལ། ཚོ་ཁག་མང་ང་བཟོ་ནོ་གི་ཚོ་ཁག་བྱེ་བྲག་པ་གཅིག་གི་རྒྱལ་པོར་བསྡད་པ་རེད། འདིའི་ཚོ་ཁག་འདིའི་མྱིང་ང་སྔ་མ་ནས་བོད་ཀ་གཡག་དྲུག་ཟེར་གི། བོད་ཀ་གཡག་དྲུག་ཟེར་ན་གཉའ་ཁྲི་བཙན་པོ་བོད་ཀ་གཡག་དྲུག་ཟེར་གོ་ནོ་གི་རྒྱལ་པོ་བསྡད་བཏང་ནི་རེད། རྒྱལ་པོ་བསྡད་བཏང་ནོ་ཚོ་བ་དེའི་གི་མྱིང་གི་ཐ་སྙད་བྱེ་བྲག་པ་གཅིག་ད་རྒྱལ་པོ་མ་གདུང་རྒྱུད་དེའི་གི་གདུང་རྒྱུད་དེ་ཐོགས་སོང་ཟིག། བོད་ཀ་གཡག་དྲུག་ཟེར་ནོ་བོད། བོད་ཟེར་ནི་རེད་ལ། ད་ཅི་ག་གི་བོད་ཟེར་ནི་རེད་ལ། འོ་དེ་འོ་དེ་རེད། དེ་རྒྱལ་པོ་ཐོགས་སོང་ཟིག། རྒྱལ་པོ་ཐོགས་པར་མ་ཟད་རྒྱལ་པོ་དེ་གི་གདུང་རྒྱུད་རབས་དང་རིམ་པ་ཡི་དེ་དང་བྱུང་ད་ཐོགས་སོང་། ཐོགས་པར་མ་ཟད་རྒྱལ་པོ་དེ་གི་དབང་བསྒྱུར་བ་ཡང་ན་ཚོ་ཁག་འདི་རྒྱ་སྐྱེད་གི་སྐྱེད་གི་འོང་ན་ཚོ་ཁག་དེ་གི་ཚོ་ཁག་གཞན་པ་ཟིག་དབང་ང་དེ་ཡང་ན་རྒྱལ་ཕྲན་གཞན་པ་ཟིག་དབང་ང་དེ་བཏང་ན་ས་ཆ་དེའི་མྱིང་ང་ཡང་བོད་ཟེར་བཏགས་སོང་ནི་རེད་ལ། དཔེ་འཇོག་རྒྱུ་ན་ད་འདི་གི་བོད་ཀ་གཡག་དྲུག་འདི་ཡིན་རྒྱུ་ན་ད་འདི་གི་ཧར་འདི་ཚོ་ཡོངས་རྫོགས་དབང་བསྒྱུར་བསྒྱུར་གོ། དབང་ཆེ་བསྒྱུར་གི་བསྒྱུར་གི་སོང་ན། བཙན་པོ་གདུང་རྒྱུད་དམ་ཡང་ན་བཙན་པོ་གདུང་རྒྱུད་ཀྱི་སྔུན་ན་གཞི་རྩར་གྱུར་པའི་ཚོ་ཁག་དེ་གི་ཚོ་ཁག་གཞན་དང་ས་ཆ་གཞན་དབང་དུ་བསྡུས་གི་སོང་ན་དབང་དུ་བསྒྱུར་ཟིན་པའི་ས་ཆ་དེ་གི་མྱིང་ང་ཡང་བོད་བོད་བོད་ཟེར་སོང་ནི་རེད་ལ། དེ་ན་ད་ཡར་འདིར་ཡོངས་རྫོགས་དབང་བསྒྱུར་ནོ་ཅིག་གི་འདི་གི་སྟག་རི་གཉན་གཟིགས་ར་གནམ་རི་སྲོང་བཙན་སྐབས་བ་འདི་གི་ཡར་ཀླུང་གི་ས་ཆ་གཅིག་གྱུར་ནས་ཡིན་ཐམ། རེད་ལ། དེ་ད་དང་ཆུང་ཐོག་མར་ད་ས་ཆ་ཇེ་ཆེ་བཏང་ནོ་འདིའི་མྱིང་ང་བོད་ཟེར་གྱི་རེད། དེ་ནི་མར་ར་འོང་དེ་དང་ཆུང་ནས་ག་རེ་བྱས་ནས་འདི་གི་སྲོང་བཙན་སྒམ་པོ་གི་རིང་། སྲོང་བཙན་སྒམ་པོ་གི་རིང་ང་མངའ་ཁོངས་རྒྱ་སྐྱེད་ནི་རེད་ལ། ད་ཕྱོགས་བཞི་མཚམས་བརྒྱད་ལ་མངའ་ཁོངས་རྒྱ་སྐྱེད་ནི་རེད་ལ། རྒྱ་སྐྱེད་གི་སྐྱེད་གི་སོང་ན་བཙན་པོ་གདུང་རྒྱུད་དེ་ཡང་བཙན་པོ་གདུང་རྒྱུད་དེ་གི་གཞི་རྩ་མ་གཞི་གཙོ་བོ་ཁི་ཁྱིམ་ཚང་གི་གཞི་རྩ་འཛིན་ས་གི་ཚོ་བ་གང་རེད། བོད་ཀ་གཡག་དྲུག་ནི་རེད་ལ། དེ་ནི་བོད་ཞེས་པའི་ཐ་སྙད་ཟིག་ཡོད་ཐལ། ཡོད་ལ་ར། བོད་ཞེས་པའི་ཐ་སྙད་དེ་ཐོག་མར་བཙན་པོའི་གདུང་རྒྱུད་ལ་ཐོགས། གདུང་རྒྱུད་ལ་ཐོགས་པར་མ་ཟད་གདུང་རྒྱུད་དེ་གི་དབང་བསྒྱུར་ནོ་གི་ས་ཆ་ཡོངས་རྫོགས་གི་མྱིང་ང་ར་ད། བོད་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 ཟེར། ད་འདི་ག་གི་ཆི་ནས་སྲོང་བཙན་སྒམ་པོ་སྐབས་ཐོན་ད་གོ་ས་ཆ་འདི་ཡོངས་རྫོགས་གི་མྱིང་བོད་ཟེར་གྱི། དེ་མན་ཆད་ལ་བར་ད་གོ་དབང་བསྒྱུར་ཟིན་པའི་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་ཟིན་པའི་ས་ཆ་ཡོངས་རྫོགས་གི་མྱིང་ད་བོད་ཟེར་ནི་རེད་ལ། དེ་དང་ན་བོད་ཞེས་པའི་ཐ་སྙད་འདོགས་འདི་ལོ་རྒྱུས་ཀྱི་དུས་སྐབས་སོ་སོ་ན་ངོས་འཛིན་སྟངས་གཅིག་གི། མི་གཅིག་ག། དེ་བར་དང་ཡོད་དང་ཡོད་བར་དུ་ཤེས་བོ། དེ་དང་ད་འུ་ཆོས་སློབ་ཚན་ནི་བཤད་གི་ད་བཤད་གོ་ནི་སྐབས་བ་ར་ར་འདིའི་སྐར་ཆེ་ནས། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་སར་བསྐོས་ཚུགས་གོ་ནི་སྐབས་སུ་ད་ད་ལྟའི་བོད་ཆོལ་ཁ་གསུམ་དུ་ཡང་ན་མདོ་དབུས་ཁམས་གསུམ་གི་བོད་ཚུགས་གོ་ནོ་འདི་གོ་བ་ལ་ཉན་གི། མི་ཉན་ནི་རེད་ལ། ཡར་ཀླུང་གི་ཡུལ་གྲུ་བྱེ་བྲག་པ་ཟིག་གི་རྒྱལ་པོ་དེ་ནི་རེད་ལ། འོ་དེ་བོད་ཞེས་པའི་ཐ་སྙད་ལ་གོ་བ་ལེན་སྟངས་གི་ལ་ཀ་གི་ཀ་ཁའི་ཐ་གོ་བ་བླངས་ན་ད་འགྲིག་ནི་ལྟ་བུ་དེ་མོ་ཟིག་རེད། དེ་རེད། དེ་དང་དེ་བཞིན་གྱི་འུ་ཆོའི་བོད་ཀྱི་ལོ་རྒྱུས་དེབ་ཐེར་སྐོར་ཟིག་གི་ནང་ན། རྩོམ་རིག་ཡིན་ནའང་འདྲ། ཡི་གེ་ཡིན་ནའང་འདྲ། དེ་རིགས་ཡོངས་རྫོགས་བོད་ལ་ཀ་ན་ར་ར་ད་ལོ་རྒྱུས་དེབ་ཐེར་ལ་ཀ་ན། རྒྱལ་པོ་སུ་ཟིག་གི་ཡར་སྔོན་ན་བོད་ལ་ཅི་ཟིག་ཅིག་མེད། རྒྱལ་པོ་སུ་ཟིག་གི་ཡར་སྔོན་ན་བོད་ལ་ཅིག་ཉིག་མེད་ཟེར་དེ་དང་ཆུང་འདི་ད་མེད་ནི་སྐོར་ཟིག་ད་ནོར་ལ། དེ་གོ་བ་ལེན་སྟངས་གི་ལ་ཀ་གི་ར་ད་ལྟའི་བོད་ཧྲིལ་བོ་ལ་མེད་ཚུགས་གོ་ནོ་མ་རེད། བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་ཟིན་པའི་ས་ཆ་དེ་ལས་མེད་པ་མ་གཏོགས་ད་ལྟའི་འུ་ཆོས་འདོད་གོ་ནོ་གི་ཆོལ་ཁ་གསུམ་མམ་ཡང་ན་མདོ་དབུས་ཁམས་གསུམ་གི་ས་ཆ་ཧྲིལ་བོ་ལ་མེད་ཚུགས་གོ་ནོ་དེ་མོ་ཟིག་མ་རེད། དེ་ན་ད་གོ་བ་དེ་ཐོག་ཏུ་ལེན་ཐུབ་གི། ལོ་རྒྱུས་ཀྱི་དུས་སྐབས་སོ་སོ་ལ་བོད་ཞེས་པ་འདོགས་འདི་ས་ཆ་ཡང་ཡང་ན་དེ་གི་ཁྱབ་ཁོངས་དེ་དག་དེ་ངོས་འཛིན་སྟངས་མི་གཅིག་གི་མོ། མི་གཅིག་ག། འོ་དེ་དག་དེ་ངེས་པར་དུ་ཤེས་དགོས་ནི་ཟིག་རེད། དེ་གཅིག་རེད། དེ་དང་ན་འུ་ཆོ་འདི་གི་དོན་ཚན་གཉིས་པ་མོ་རེད། དོན་ཚན་གཉིས་པ་མོ། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་ཟིན་ནི་རེད་ལ། འདི་དག་འདི་རེད། འདི་འུ་ཆོས་ངོ་སྤྲོད་དང་ད་གོ། ཡང་དེ་འཕྲོ་གི། ག་རེ་བྱས་ནས། དེ་མ་རང་འོང་དེ་དང་ཆུང་དུ། འདི་གི་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་པ་དང་ཡར་ཀླུང་དུ་ཕོ་བྲང་ཡུན་རིང་ལ་གི་བཞེངས། དེ་ནས་ད་ག་གི་བྲན་གཡོག་ལམ་ལུགས་ཀྱི་སྤྱི་ཚོགས་བྱུང་བ་ཟེར་གི། དོན་དམ་པའི་བཤད་སོང་ན་བྲན་གཡོག་ལམ་ལུགས་ཀྱི་སྤྱི་ཚོགས་བྱུང་བ་འདི་གཉའ་ཁྲི་བཙན་པོའི་སྐབས་ནས་ངོས་འཛིན་ས་གསལ་བོ་གསལ་བོ་ལས་མི་འཇུག་གི། མ་རང་འོང་དེ་དང་ཆུང་ནས་ག་གི་གྲི་གུམ་བཙན་པོའི་སྐབས་ད་གསལ་བོ་ལས་ཤེས་གི། གྲི་གུམ་བཙན་པོའི་སྐབས་དུ་གོ་དེ་ལོ་ངམ་རྟ་རྫི་ཟེར་གི་ཟེར་གི། ལོ་ངམ་རྟ་རྫི་ར་གྲི་གུམ་བཙན་པོ་གཉིས་ཀ་འཐབ་ནི་རེད་ལ། དེའི་སྐབས་ནས་ད་རྟ་རྫི་ཞེས་པ་དེ་ཁྱིམ་ཚང་རང་གི་རྟ་རྫི་བོར་ཐབས་ཀྱི་རྟ་རྫི་ཅི་མ་རེད། མྱི་གཞན་ནམ་ཡང་ན་ཕྱུག་པོ་གཞན་ཡང་ན་ཚོ་དཔོན་ཟིག་གི་རྟ་རྫི་ཡིན་དུས་རྒྱུ་མཚན་གྱི་རྟ་རྫི་ཟིག་བཏགས་བཏང་ཟིག། དེས་ན་ད་ད་བར་གི་འུ་ཆོའི་ཐ་སྙད་ཀྱི་འབོད་སྟངས་གི་ལ་ཀ་གི་བྲན་གཡོག་དང་བྲན་གཡོག་བདག་པོ་ཟེར་གོ་ནོ་ཐ་སྙད་དུ་འགྱུར་བ་མ་གཏོགས་སྔོན་མ་སྔོན་མ་ཟིག་མི་གི་བྲན་གཡོག་ལམ་ལུགས་ཀྱི་སྤྱི་ཚོགས་ཟེར་གོ་ནོ་འདི་ར་འགྱུར་འདུག་གསལ་བོ་གསལ་བོ་ཟིག་མི་ཤེས་གི་གོ། འདི་མོ་ཟེར། དེ་ན་ད་གཉའ་ཁྲི་བཙན་པོའི་སྐབས་ཚེ་མི་གཤིན་གྱི་མི་རྒྱུད་ཀྱི་དོན་ཡིན་གྱུར་པ་སོང་ཟེར་ནས་བཙན་པོའི་རྒྱལ་སྲིད་ཐོག་མར་བསྐྱངས་ཟིན་རེད། ད་འདི་བཤད་གི་དོན་ནི་མ་གཞི་གཙོ་བོ་ཚེ་མི་གཤིན་གྱི་མི་རྒྱུད་ཟེར་གོ་ནོ་ཀ་མྱི་ཟིག་གི་མྱིང་རེད། དོན་བསྒྱུར་ཟེར་གོ་ནོ་ཀ་ཆོས་བསྒྱུར་ཞེས་པའམ་བོན་བསྒྱུར་ཞེས་པའི་སྐབས་སུ། དེའི་དོན་དུ་འདོགས་དེ་རེད། ད་དེའི་སྟེང་ན་འདིའི་སྐབས་ནས་མ་གཞི་གཙོ་བོ་ག་རེ་བྱས་ནས། གཉའ་ཁྲི་བཙན་པོའི་སྐབས་བོན་པོ་ཆོས་ལུགས་དར་བ་དེ་རེད། བོན་པོ་ཆོས་ལུགས་དར་བ་དེ་གོ་དེ་ར་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའམ་ཡང་དབང་བསྒྱུར་ཟིན་པའི་མངའ་ཁོངས་དེ་ལ། བོན་པོ་ཆོས་ལུགས་དར་བ་ཡིན་ཟེར་གོ་ནི་རེད་ལ། འོ་དེ་ནི་གནས་ལུགས་དེ་དག་དེ་ཤེས་དགོས་གི། དེ་མ་ར་འོན་ཏེ་དང་ཆུང་ཡང་གནམ་གྱི་ཁྲི་བདུན་བྱུང་ནི་རེད། ད་གནམ་གྱི་ཁྲི་བདུན་གོ་ར་འུ་ཆོས་གྲང་འབྲིང་བཙན་ཟིག་ཟེར་དང་འགྱོ་དེ་དག་དེ་རེད། འུ་ཆོས་བོད་ཀྱི་ལོ་རྒྱུས་ལ་ག་ན་ར་འདི་གི་གཉའ་ཁྲི་བཙན་པོ་ཇི་ལྟར་བྱུང་བ། རྒྱལ་སར་ཇི་ལྟར་བསྐོས་པའི་ལོ་རྒྱུས་ཉུང་ངུ་ཙམ་ཟིག་ཡོད་གི། དེ་འཕྲོ་གི་གནམ་གྱི་ཁྲི་བདུན་གི་སྐབས་བ་ར་གནམ་གྱི་ཁྲི་བདུན་གོ་འདི་ཡིན་འདི་ཡིན་ཟེར་དེ་དང་ཆུང་གྲང་འབྲིང་ཙམ་མ་གཏོགས་གནམ་གྱི་ཁྲི་བདུན་གྱི་སྲིད་ཇི་ལྟར་བསྐྱངས་པའི་ལོ་རྒྱུས་ནི་གསལ་བོ་ཟིག་མེད་གི། དེ་མ་རང་བ་དེ་དང་ཆུང་ད་ག་རེ་བྱས་ནས། འདི་གི་ག་རེ། སྟོད་ཀྱི་སྟེང་གཉིས་ཡིན་ཐལ། སྟོད་ཀྱི་སྟེང་གཉིས་འདི་གྲི་གུམ་བཙན་པོ་ར་སྤུ་ལྡེ་གུང་རྒྱལ་གཉིས་ཀ་རེད་མོ། རེད། གྲི་གུམ་བཙན་པོ་ར་སྤུ་ལྡེ་གུང་རྒྱལ་འདི་གཉིས་ཀའི་རིང་ང་ད་འདི་གཉིས་ཀའི་སྐབས་ཀྱི་ལོ་རྒྱུས་ཡང་ཙི་གེ་ཟིག་ས་གི། སྔོན་མ་བལྟས་ན་བལྟས་ས་བལྟས་འཇོག་བྱས་སོང་ན་ཙི་གེ་ཟིག་ས་གི། ཆི་ཟིག་ག་ཟེར་ན། འདི་སྐབས་བ་ག་ཡི་དང་ཟིག་བ་ལང་འབྲི་གཡག་ར་ལུག་ཁྱིམ་དུ་གསོས། དེ་ཟེར་གོ་ནོ་དེ་རེད། འུ་ཆོའི་ལོ་རྒྱུས་དེབ་ཐེར་གཞན་པ་ནང་ན། ཆི་ཟེར་བ་ལྟར་ག་གི་རི་དྭགས་སྒོ་ཕྱུགས་སུ་བཏུལ་ཟེར་གི་ཟེར་བ་ག་འོ་དེ་དག་དེར་རི་དྭགས་སྒོ་ཕྱུགས་སུ་བཏུལ་ཟེར་གོ་ནོ་དེ་རེད། ད་དེ་ན་ལོ་རྒྱུས་དཔེ་ཆ་གཞན་ན་བ་ལང་འབྲི་གཡག་ར་ལུག་ཁྱིམ་དུ་གསོས་དེ་ཟེར་ནི་རེད། སྤང་ཞིང་དུ་རྨོས། ཕུ་ཆུ་ཡུར་བུར་དྲངས། གཏེར་རྡོ་བཞེས་ནས་དངུལ་ཟངས་ལྕགས་གསུམ་བཏོན། དེ་འཕྲོ་གི་ཕོ་བྲང་བྱང་བ་སྟག་རྩེ་བཞེངས། ཆིང་ཡུལ་དུ་གྲོང་རྡལ་ཆགས། ཆུ་ཆེན་ལ་ཟམ་པ་བཙུགས། སྒྲུང་འདིའི་བོན་གསུམ་བྱུང་དེ་དང་ཆུང་ནས་སྒྲུང་འདིའི་བོན་གསུམ་ནི་རྒྱལ་སྲིད་སྐྱོང་བའི་གཞུང་ལུགས་སུ་སྤྱད། དེ་ཟེར། འདི་ན་ཤེས་ཀྱི་སོང་ནོ་ཆི་ཟེར་གི་ཟེར་ན། རྒྱལ་པོ་འདི་གཉིས་རང་དོན་དམ་པའི་ཕྱིར་སོང་ན་འདི་མཛངས་མི་བདུན་གི་ནང་གི་དང་པོ་མོ་རེད། མཛངས་མི་བདུན་གི་དང་པོ་ཟེར་ཐལ་ར། རི་ལས་སྐྱེས་རེད་ལ། རི་ལས་སྐྱེས་གི་མཛངས་པའི་ལས་ར་རེད། འདི་ག་གི་སྤང་ཞིང་དུ་རྨོས། ཕུ་ཆུ་ཡུར་བུར་དྲངས་ཟེར་གོ་ནི་རེད་ལ། དེ་དག་འདིའི་ནང་གི་ཆི་ཤེས་ཐུབ་གི་ཟེར་ན། འདིའི་སྐབས་འདི་གི་ལོ་རྒྱུས་ཙི་གེ་ཟིག་ས་གི་ས་ནོ་རྒྱུ་མཚན་ཆི་ཟེར་ན། རི་དྭགས་སྒོ་ཕྱུགས་སུ་བཏུལ་བ་ཡིན་ནའང་འདྲ་གི། བ་ལང་འབྲི་གཡག་ར་ལུག་ཁྱིམ་དུ་གསོས་པ་ཡིན་ནའང་འདྲ་གི། སྐབས་འདི་ནས་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་ཟིན་པའི་ས་ཆ་དེ་ན་ཕྱུགས་ལས་དར་གོ་ནོ་ཤེས་ཐུབ་གི། དེ་གཅིག་རེད། གཉིས་པ་ལ་ག་གི་སྤང་ཞིང་དུ་རྨོས་པ་དང་ཕུ་ཆུ་ཡུར་བུར་དྲངས་པ་ག་ནས་ཞིང་ལས་སྐོར་མཚོན་ཐུབ་ནི་རེད་ལ། དེ་དག་དེ་རེད། དེ་འཕྲོ་གི་གཏེར་རྡོ་བཞེས་ནས་དངུལ་ཟངས་ལྕགས་གསུམ་བཏོན་ཟེར་གི། འདི་སྐབས་ཁི་གི་འུ་ཆོས་བཟོ་ལས་ཟེར་ན་ཆོག་གི། དེ་རྒྱ་སྐད་གི་冶炼术ཟེར་གི་ཡོད་གི་རེད། འདི་ནང་ན་གསེར་ལྟ་བུ་འདོན་ཐུབ་གི་མེད་ནི་འགྱུར། དངུལ་ཟངས་ལྕགས་གསུམ་འདོན་ཐུབ་གི་ཡོད་གི། དེ་གཅིག་རེད། དེ་འཕྲོ་གི་ཕོ་བྲང་བྱང་བ་སྟག་རྩེ་བཞེངས་པ་ག་ནས་ཡང་བཟོ་ལས་སྐོར་མཚོན་ཐུབ་ནི་རེད་ལ། དེ་ཆི་གི་ཆུ་ཆེན་ལ་ཟམ་པ་བཙུགས་ཟེར་གོ་ནོ་ག་ནས་འགྲིམ་འགྲུལ་གི་སྐོར་མཚོན་ཐུབ་ནི་རེད་མོ། རེད་ལ། འོ་འདི་རྒྱལ་པོ་འདི་གཉིས་ཀྱི་སྐབས་བ་དེ་གི་ཕྱུགས་ལས་དང་ཞིང་ལས། བཟོ་ལས། ཡང་ན་འགྲིམ་འགྲུལ་གྱི་སྐོར་འདི་དག་འདི་རེད་ར། སྔོན་མ་སྔོན་མ་བལྟས་ན་ཕྱོགས་ངེས་ཅན་ཟིག་ནས་འཕེལ་རྒྱས་བྱུང་ནོ་ཤེས་ཐུབ་ནི་རེད་ལ། དེ་དང་ན་ད་འདི་གཉིས་ཀྱི་སྐབས་འདི་དག་འདི་སྔོན་མ་གི་གནམ་གྱི་ཁྲི་བདུན་ལ་བལྟས་ན་ལོ་རྒྱུས་ལ་ག་ཙི་གེ་ས་གི་ཟེར་གོ་ནོ་དེ་རེད། དེ་མན་ཆད་ལ་འོང་ད་དང་། དེ་མན་ཆད་ལ་འོང་ད་ག་རེ་བྱས་ནས། ས་གི་ལག་དྲུག་དེ་འཕྲོ་གི་སྡེ་བརྒྱད་བྱོན། དེ་ཡི་དེ་དང་ཆུང་ནི་རེད། སྤྱི་བསྡོམས་པས་རྒྱལ་རབས་27་སོང་ནི་རེད། རྒྱལ་རབས་27་སོང་ནོ་གི་རིང་ང་འུ་ཆོའི་ལོ་རྒྱུས་ནང་ན་བཤད་གོ་ནི་ལྟར་ཡོང་བར་ཐག་གོ་རེད། རྒྱལ་རབས་27་གི་རིང་ང་། སྒྲུང་འདིའི་བོན་གསུམ་གྱིས་བོད་ཀྱི་རྒྱལ་སྲིད་བསྐྱངས་ཏེ་ཟེར་གོ་གི། རེད་ལ། དེ་དང་ད་འུ་ཆོས་བཤད་ཆོག་གི་འདི་ན་དོན་ཚན་གསུམ་པ་མོ་འདི་དག་འདིར་གོ། དོན་ཚན་གསུམ་པ་མོ་རེད། སྒྲུང་འདིའི་བོན་གསུམ་གྱིས་བོད་ཀྱི་རྒྱལ་སྲིད་ཆི་བསྐྱངས་པ་ཡིན་ཟེར་ན། ད་འུ་ཆོས་རང་ཁའི་འདང་བརྒྱབ་ན་བློ་ཡུལ་དུ་ཤོང་དཀའ་བ་ཡང་ན་འདང་རྒྱག་དཀའ་ནི་འདྲ། སྒྲུང་འདིའི་བོན་གསུམ་གྱིས་རྒྱལ་ས་ཟིག་ཆི་སྐྱོང་དགོས་དང་ན། ཡང་ན་རྒྱལ་སྲིད་སྐྱོང་བའི་གཞུང་ལུགས་སུ་ཆི་དགོས་དང་ན་དེ་བསམ་ན་ཐང་གོ། དེ་ན་ད་འུ་ཆོས་ཐོག་མར་འདི་ནས་བཤད་རྒྱུ་གང་ཡིན་ཟེར་ན། འདི་ག་རེད། སྒྲུང་འདིའི་བོན་གསུམ་ཟེར་གོ་ནོ་འདི་ཆི་བྱུང་ན་དེ་བཤད་རྒྱུ་ཡིན། སྐུ་ཞབས་དོན་གྲུབ་རྒྱལ་གྱིས་བྲིས་ནོ་གི་ལོ་རྒྱུས་དཔེ་ཆ་ནང་ལྟར་སོང་བར་ད་ཁོ་སྒྲུང་འདིའི་སྒྲུང་དང་འདིའི་བོན་འདི་ཆོ་གསུམ་ཁོ་བཙན་པོ་དུས་སྐབས་འདི་གཉའ་ཁྲི་བཙན་པོ་ནས་མ་གི་བཟུང་སྟེ་དང་ཆུང་རྒྱལ་རབས་27་གི་རིང་ཆི་གེ་དར་ནས་ཡང་ན་རྒྱལ་སྲིད་སྐྱོང་བའི་གཞུང་ལུགས་སུ་ཆི་གེ་བཀོལ་ནི་ཡིན། རྒྱལ་སྲིད་ཇི་ལྟར་བསྐྱངས་ནི་ཡིན་ཟེར་ན་ད་ཁོས་བཞེད་ཚུལ་འདི་མོ་འདོན་གོ་གི། སྤྱིར་གི་འུ་ཆོས་སྒྲུང་ཟེར་གོ་ནོ་འདི་ད་བར་གི་འུ་ཆོས་སྒྲུང་གཏམ་དང་ཡང་ན་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ལྟ་བུ་ཟིག་མ་རེད། དང་མ་གི་སྒྲུང་དེ་འདུག་གི། འུ་ཆོས་བ་ལ་སྒྲུང་གི་རྣམ་པ་ལ་ཀ་ནས་འདི་གི་མ་སངས་གི་སྒྲུང་། འཆི་བའི་སྒྲུང་། དེ་མོ་རོ་ལངས་གསེར་སྒྲུབ་ཀྱི་སྒྲུང་ལྟ་བུ། གྲོ་ནས་ཀྱི་ས་བོན་བྱུང་ཚུལ་གི་སྒྲུང་། དེ་མོ་ལ་སོགས་གི་སྒྲུང་སྔ་མ་དང་མ་གནའ་དང་མ་སྐབས་བ་བྱུང་ནོ། གདོད་མའི་དུས་སྐབས་བ་བྱུང་ནོ་སྒྲུང་མང་གི་གོ། སྒྲུང་མང་གི་ར་ད་ན་དག་ས་འདོན་གྱི་བཟོ་ནོ་ཆི་ཟེར་ན་ག་རེ་བྱས་ནས་རོ་ལངས་གསེར་སྒྲུབ་ཀྱི་སྒྲུང་དེ་རེད། རོ་ལངས་གསེར་སྒྲུབ་ཀྱི་སྒྲུང་དེ་ད་རོ་ཆོས་དཔེ་ཆ་མང་ང་ཟིག་གི་ནང་ན་གནའ་དང་མ་སྔ་མ་སྔ་མ་སྔ་མ་བྱུང་ནོ་གི་སྒྲུང་གི་སྐྱེ་བ་འཇོག་གི་ར། རོ་ལངས་གསེར་སྒྲུབ་ཀྱི་སྒྲུང་སྒྲུང་སྔ་མ་གི་སྐྱེ་བ་འཇོག་མི་ཉན་གི། འཇོག་མི་ཉན་ནོ་གི་རྒྱུ་མཚན་ཆི་ཟེར་ན་རོ་ལངས་གསེར་སྒྲུབ་ཀྱི་སྒྲུང་ཆེ་ད་ཆུང་ཐ་གོ་ད་གི་ད་ནོ་གི་རོ་མི་རོ་རྩེ་སྒྲུང་དེ་རེད། དེ་ཡོང་ཁུངས་གང་ནས་ཡོང་ནི་ཟེར་ན་རྒྱ་གར་ནས་ཚུར་བྱུང་བ་རེད། ད་རྒྱ་གར་ནས་ཚུར་བྱུང་བ་རེད། ད་ཁོ་འདི་གི་སྲོང་བཙན་སྒམ་པོ་སྐབས་བ་ཆོས་ལུགས་ཚུར་ནང་འདྲེན་བྱེད་པ་དང་བསྟུན་ཏེ་དང་ཆུང་ནས་རྒྱ་གར་ནས་ཚུར་དྲངས་ནི་རེད་ལ། དེ་ན་དེ་འདྲ་ལྔ་རྒྱུ་ཡོད་ནི་མ་རེད། ལྔ་རྒྱུ་མེད་ནོ་རྒྱུ་མཚན་གི་ད་བོད་གི་སྒྲུང་ལྔ་ཡང་ན་སྒྲུང་ལྔ་བོད་གི་སྒྲུང་གི་བྱ་བ་འཇོག་མི་ཉན་གི། སྒྲུང་ལྔ་བོ་བྱ་བ་ལྷག་པར་དུ་འཇོག་མི་ཉན་གི། ད་འཇོག་དགོས་ནོ་བཟུང་ནོ་མ་ཚང་གི་སྒྲུང་། འཆི་བའི་སྒྲུང་། དེ་འཕྲོ་གི་གྲོ་ནས་ཀྱི་ས་བོན་བྱུང་ཚུལ་ལ་སོགས་པའི་སྒྲུང་འདི་དག་འདི་སྒྲུང་ལྔ་བོ་བྱ་བ་བཞག་ན་ཆོག་གི། དེ་འཕྲོ་གི་ད་འདི་ན་འུ་ཆོའི་སྒྲུང་ལྡེའུ་བོན་གསུམ་སྐབས་ཀྱི་སྒྲུང་འདི་དག་འདིར་གོ། འདི་ད་ཆི་གོ་བ་བླངས་ནས་ཟེར་ན་སྐུ་ཞབས་དོན་གྲུབ་རྒྱལ་གི་ལོ་རྒྱུས་དཔེ་ཆ་ནང་ན་དེ་སྐད་བྲིས་ཡོད་གི། གདོད་མའི་དུས་སྐབས་སུ། གདོད་མའི་ཚོ་ཁག་གི་ནང་ན་གྲོ་ནས་ཀྱི་ས་བོན་ཉན་མཁན། ཡང་ན་ཚོ་བ་གི་ཚོ་དཔོན། རྒྱལ་ཕྲན་གི་རྒྱལ་བོ། དེ་མོ་ལྟ་བུ་ཡིན་གྱི་ཐ་གོ་ད་དེའི་མཐའ་འཁོར་དང་ཉེ་འཁོར་ན་ཡོད་ནོ་གི་མྱི་སྐོར་ཙིག་རེད། ད་མྱི་སྐོར་ཙིག་གི་ད་ཆི་གི་ཟེར་ན་རང་གི་བདག་པོའམ་རང་གི་རྒྱལ་བོ་དེ་དག་དེ་སྒྲུང་བྲིས་ཟིག་ཡ། སྒྲུང་བྲིས་ནོ་ཆི་ཟེར་ཟེར་ན། འུ་ཆོའི་རྒྱལ་བོ་ཡང་ན་འུ་ཆོའི་ཚོ་དཔོན་དེ་དག་འདི་རང་ཤུགས་ཉིད་ཟིག་ཡིན་ནི་མ་རེད། རང་ཤུགས་ཉིད་ར་གཅིག་ནི་མ་རེད་ཟེར་དེ་དང་ཁྱོང་ནས་མི་ཕལ་བ་དང་མི་དཀྱུས་མ་དང་མི་གཅིག་ནོ་མང་ང་ཟིག་བྲིས་བཏང་ཟིག་འབྲི་གོ་ནི་སྐབས་སུ་ར་རྩོམ་རིག་བརྩམས་ཆོས་གི་རྟོག་བཟོ་གི་ལམ་མ་བརྟེན་ནས་བྲིས་ཟིག་སྒྲོ་འདོགས་མང་ང་ལས་བྲིས་བཏང་ཟིག་དཔེ་འཇོག་རྒྱུ་ན་འུ་ཆོའི་གཉའ་ཁྲི་བཙན་པོ་གི་གཏམ་རྒྱུད་གི་ནང་ན་ཆི་ཟིག་ཡོད་ཐལ། གཉའ་ཁྲི་བཙན་པོ་གི་ལག་པའི་དྲ་བ་སོར་མོའི་དྲ་བ་ཟེར་མར་ལག་པའི་སོར་མོ་དྲ་བའི་དྲ་བ་ཟེར་ནི་རེད་ལ། དེ་མོ་བྲིས་ཡོད་ནི་རེད། ད་ལྟ་རང་ཤུགས་ཉིད་ར་མི་གཅིག་ནི་ཏག་ཏག་བྲིས་བཏང་ཟིག་གདོད་མའི་དུས་སྐབས་ཀྱི་སྒྲུང་འདི་གི་རང་གི་བདག་པོའམ་ཡང་གི་རང་གི་ཚོ་དཔོན་ཡང་ན་རང་གི་རྒྱལ་བོ་ཟེར་གོ་ནི་རེད་ལ། དེ་དག་འདི་འུ་ཆོའི་རྒྱལ་བོ་འདི་རང་ཤུགས་རྒྱལ་བོ་ཡིན་ནི་མ་རེད། འདི་མོ་ཡིན་ནི་རེད། ལུས་ཀྱི་སྐྱེ་མཆེད་ག་ལ་ག་ན་མི་གཅིག་ནི་འདི་མོ་ཡིན་ནི་རེད། ད་ལྟ་ཟེར་དེ་དང་ཆུང་བ་སྒྲོ་འདོགས་མང་བོ་ལས་བྲིས་ཟིག་ད་ལྟ་འབྲི་གོ་ནོ་ག་དམིགས་ཡུལ་གཅིག་ཡོད་གི། སྐུ་ཞབས་དོན་གྲུབ་རྒྱལ་གི་ལོ་རྒྱུས་དཔེ་ཆ་ནང་ན་ཆི་ཟིག་བྲིས་ཡོད་གི་ཟེར་ན། དེ་ཁའི་སྒྲུང་རྩོམ་མཁན་དེ་རིགས་ཀྱི་ཚོ་དཔོན་དང་ཡང་ན་རྒྱལ་ཕྲན་གྱི་རྒྱལ་བོ་ལ་སྒྲུང་དེ་ཁའི་རྩོམ་དགོས་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། གཅིག་ཆ་ནས་རང་གི་ཚོ་དཔོན་དང་ཡང་ན་རྒྱལ་བོ་དེ་དག་དེ་དབང་སྒྱུར་མཁན་དེ་དག་དེ་ལ་ངོ་སོ་བསྟོད་པའི་ཆེད་དུ་རེད། བསྟོད་པ་རྒྱག་པའི་ཆེད་དུ་རེད་ལ། གཉིས་ཆ་ནས་ཆི་གི་ཟེར་ན། དེ་བརྩམས་པ་ནས་བཟུང་སྟེ་ཚོ་བའི་མི་རྣམས་ལ་འཇིགས་སྐུལ་བ་དང་དབང་སྒྱུར་བདེ་བའི་ཆེད་དུ་ཡིན། དེ་ཡིན་པར་མ་ཟད། ད་སྒྲུང་དེ་དག་ཐམས་ཅད་ཚོ་བ་གི་མངའ་ཁོངས་ཀྱི་མི་ཐམས་ཅད་ཀྱིས་ཐོས་པ་ཙམ་གྱིས་སྐྱི་གཡའ་བ་དང་རང་དབང་མེད་པར་ཚོ་དཔོན་དང་རྒྱལ་བོ་དེ་གི་བཀའ་གསུང་དང་དུ་ལེན་དགོས་པ་ཟིག་གི་ལོག་རྒྱུ་ཟེར། ད་འུ་ཆོས་དེ་སོང་ན་ཤེས་ཐུབ་གི། ད་བར་འགྱིས་ན་འུ་ཆོས་ཆ་འཕྲིན་ར་དུ་མང་བོ་དར་གི། རྒྱལ་ཁབ་ཟིག་གི་ཀྲུའུ་ཞི་ཡིན་ན་ཆོག་གི། དེ་འཕྲོ་དཔོན་པོ་གང་དང་གང་ཟིག་ཐ་གོ་ར་དེ་ཡང་ན་འདྲ་པར་གི་ལམ་ནས་ཡང་ན་དྲ་བ་གི་ལམ་ནས་ཡང་ན་བརྙན་འཕྲིན་གི་ལམ་ནས་རིག་ཐུབ་ནི་རེད། དང་མ་ཆ་འཕྲིན་དར་མེད་ནོ་རྒྱུ་མཚན་གི་འབངས་མི་ཕལ་ཆེར་ལ་མཚོན་རྒྱུ་ཡིན་ན་ཚེ་གང་བོ་ར་རང་གི་རྒྱལ་བོ་དེ་རིག་ཐུབ་པའི་ངེས་པ་ཡོད་གི། མེད་ཀ། མེད་ནོ་རྒྱུ་མཚན་གི་ད་སྒྲུང་རྩོམ་མཁན་དེ་རིགས་ཡོང་ཟིག་གོ་གི། ཨོ་འདི་མོ་ཡིན་ནི་རེད་ག་མོ་ཡིན་ནི་རེད་ཟེར་དེ་དང་ཆུང་ནི་རེད། རང་གི་རྒྱལ་བོ་དེ་མི་ཕལ་བ་དང་མི་དཀྱུས་མ་དང་མི་གཅིག་ནོ་མང་ང་ཟིག་བྲིས་བཏང་ཟེར། མི་གཅིག་ནོ་ཟིག་བྲིས་བཏང་ད་གོ་ད་ཆི་ཟེར་ཟེར་ན་དེ་ལ་བརྟེན་དེ་དང་ཆུང་ནི་རྒྱལ་བོ་གི་དམངས་ཐམས་ཅད་ལ་དབང་སྒྱུར་དུ་རྒྱུག་བཏང་བཏང་ཟེར། ད་ཨོ་ངོ་མ་དེ་མོ་ཟིག་ཡིན་ནི་རེད། འུ་ཆོའི་རྒྱལ་བོ་ད་ངོ་མ་ཉིད་རང་ཤུགས་ཟིག་མིན་ས་ག་ཁྱད་པར་ཅན་ཟིག་ཡིན་ས་ག་ཟེར་དེ་དང་ཆུང་རང་དབང་མེད་པར་དེ་ལ་དད་པ་བྱེད་དགོས་པ་ཡང་ན་དེ་གོང་བཀུར་བྱེད་དགོས་པ་ཟེར་གོ་ནི་རེད་ལ། དེ་མོ་གི་ཆ་ཟིག་བྱུང་དང་དེ་མོ་གི་ཆ་བྱུང་བ་དེ་ལ་བརྟེན་དེ་དང་ཆུང་ད་འདི་གི་དབང་སྒྱུར་བདེ་བ་བྱུང་བ་ཡིན། སྒྲུང་དེ་དག་དེ་ཆབ་སྲིད་སྐྱོང་བའི་ལམ་ལུགས་སུ་གཞུང་ལུགས་སུ་ཆི་ག་བྱས་ནས་ཟེར་ན་དེ་ག་བྱས་ནས་ཟེར་དགོས་གི། དེ་རེད། དོན་དམ་པའི་བཤད་སོང་ན་སྒྲུང་དེ་དང་མ་བརྩམས་པར་མ་ཟད་ད་བར་དྲ་རྩོམ་གི་ཡོད་ཁ་ཟིག་རེད་ངས་བལྟས་ན། ད་བར་འུ་ཆོའི་ས་ཆ་ན་ར་དེ་མོ་ཡོད་གི། དཔེ་འཇོག་རྒྱུ་ན་སྡེ་བ་སྡེ་བ་དང་ཚོ་བ་ཚོ་བ་འུ་ཆོ་དེ་སྤྲུལ་སྐུ་ར་ཨ་ལགས་ར་དེ་ཡོད་གི། དེ་ཉེ་འཁོར་ན་འོ་ནོ་གི་ནང་འཁོར་གི་མྱི་འགའ་རེ་ཡོད་གི། འགའ་རེ་ཡོད་དེ་གི་མཚམས་མཚམས་མ་དེ་མོ་ཡེད་གི་ཡོད་གི་ཡ། ཆི་ཟེར་ཟེར་ན། འུ་ཆོའི་ཨ་ལགས་ཁི་ཉིན་གི་ག་ཟིག་ག་སོང་ཅི་ཡེད་དང་ཐ་མྱི་གི་དང་ཐ་འདི་མོ་གི་རྟགས་བསྟན་དང་ཐ་ག་མོ་བཤད་དང་ཐ་ཟེར་དེ་དང་ཆུང་ནི་རེད། དེ་མོ་བཤད་ནི་ཡོད་གི། ད་རྨང་གཞི་ཙི་ག་ཟིག་ཡོད་ན་ཐང་རེད་ར། དེ་སྐད་ཆ་དེ་བཤད་མཁན་གི་ཨ་ལགས་དད་པ་དང་དུང་ཞེན་ཡོད་ནོ་རྒྱུ་མཚན་གི་སྒྲོ་འདོགས་ཉུང་ཤས་རེ་ཡོད་ཀྱི་རེད། སྒྲོ་འདོགས་ཉུང་ཤས་ཡོད་དེ་ད་ཁོ་ད་གནས་ཚུལ་དེ་ལྟར་བཏང་བར་ད་ཁོ་སྐད་ཆ་དེ་མྱི་གཞན་པ་ཕན་ཆད་གཞན་པ་རིགས་ཀྱི་གོ་ར་ད་ཁོ་ངོ་མ་དེ་མོ་ཟིག་ཡིན་ནི་རེད་ཟེར་ན། ཨོ་ཡིན་ནི་རེད། དེ་མོ་ཟིག་ཡིན་ས་ཁོ་ག་ག་ར་བཤད་གོ་ག་ག་ར་བཤད་གོ་ཁི་ཉིན་གི་ག་ཟིག་ག་སོང་བ་ར་དེ་སྡེ་བ་དེ་ནང་ན་ར་དེ་ག་བཤད་གོ་ཨོ་དེ་མོ་ཟིག་ན་ད་ངོ་མ་ཡ་མཚན་རེད་ལ་སྐྱབས་སུ་མཆི་ཟེར་དེ་དང་ཆུང་ད་ཕྱག་འཚལ་གཏོང་ནི་རེད། དད་པ་ཇེ་ཆེ་བོ་གྱུར་ནི་རེད། རེད་ལ། དེ་དང་དེ་འདྲ་རེད། ད་ཅི་ཡོད་གོང་གི་རང་གི་རྒྱལ་བོ་དེ་མྱི་རང་ཤུགས་དང་མི་གཅིག་གི་ནོ་དེ་སྐད་ཆ་དེ་དག་དེ་གི་རེད་ར། མངའ་འབངས་ཀྱི་མི་ཐམས་ཅད་ལ་འཇིགས་སྐུལ་བ་ཟེར་ན་ར་མི་ཤེས་གི་ར། གང་ལྟར་ཀྱང་འདི་གི་བཀའ་གསུང་དང་དུ་ལེན་དགོས་པ་ཟེར་གོ་ནི་རེད་ལ། དེ་མོ་ཟིག་གི་བཏང་བཏང་ཟིག་སྒྲུང་དེ་ཐོག་མར་དེ་ག་ཡོང་ནས་ཟེར་གོ། དེ་སྒྲུང་བྱུང་ཁུངས་རེད་གོ། ད་སྒྲུང་འདི་ལ་སྐད་ཆ་འཇོག་རྒྱུ་ན་དང་མ་འུ་ཆོ་ཐ་སྙད་སྐོར་ཟིག་ག་འབྲེལ་བ་གི། ཆེ་འདི་དེ་ར་བཀའ་ཐང་གི་ནང་ན་འདི་མོ་ཟིག་གི། འདིའི་ནང་ན་ཐ་སྙད་སྐོར་ཟིག་ག་འུ་ཆོ་མཉམ་འཇོག་རྒྱུ་ཞིག་ཡོད་གི། བཀའ་ཐང་གི་ནང་ན། བོད་ཡུལ་གངས་རི་རྩེ་དགུའི་ལྗོངས་འདིར་སྤུ་རྒྱལ་གུང་ཐང་མངའ་མཛད་དྲུག་ཏུ་བྱུང་། དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ་ཟེར་གི། ཡུལ་མིང་བདུད་ཡུལ་ཁ་རག་མགོ་དགུར་བཏགས། མངའ་བདག་གཉན་པོ་བཙན་པ་དེ་ནས་བྱུང་ཟེར་གི། འདི་ནང་གི་ཆིག་དེ་གནོད་སྦྱིན་ཟེར་གི་ཟེར་བ་གི་ཐ་སྙད་ཟིག་ག་ད་སྐད་ག་ན་འབྲི་མི་དགོས་ག་ཞེས་མཉམ་ཞོག་གོ། གནོད་སྦྱིན་ཟེར་གི་ཟེར་གི། དེ་མན་ཆད་ལ་འོང་ན་དེ་གཅིག་རེད། དེ་མ་ར་འོང་ན་མངའ་བདག་གཉན་པོ་བཙན་པ་དེ་ནས་བྱུང་དེ་ཟེར་གི་གོ། བཙན་ཟེར་གི་ཟེར་བ་གི་ག་ན། ལྷ་ལ་གཉན་བཙན་གི་བཙན་རེད། རེད་ལ། དེ་མན་ཆད་ན་དང་འོང་རྒྱུ་རེད་གོ། དེ་ནས་བདུད་དང་སྲིན་པོའི་དབང་བྱས་ཏེ། ཡུལ་མང་ལྷ་སྲིན་གཉིས་ཀྱི་དེ་དག་མངའ་བདག་ཤ་ཟ་གདོང་པ་དམར་བ་བྱུང་ཟེར་གི། འདི་ནང་ནས་བདུད་དང་སྲིན་པོ་ཟེར་གི་ཐ་སྙད་བྱུང་ད། ཐ་སྙད་ཟིག་ག་འཇུག་ཆེན་ཏག་ཏག་ནི་རེད། གནོད་སྦྱིན། བདུད། སྲིན་པོ། དེ་མ་ཆད་ལ་འོ་ན། དེ་ནས་ཀླུ་དང་བཙན་གྱི་དབང་བྱས་ཏེ་ཟེར་གི། ཀླུ། བཙན། ཡོད་ཀ། ཡུལ་མང་བོད་ཁམས་གླིང་དཀར་དག་དཀར་པོ་ཆུ་ལ་སྤྱོད་པ་དེ་ནས་བྱུང་ཟེར་གི། ད་འདི་དཀར་པོ་ཆུ་ལ་སྤྱོད་པ་འདི་འདིའི་སྐབས་ན་མ་གི་ཞིག་ལས་ཆེན་པོ་ད་ཡོད་པ་ཤེས་ཐུབ་གི། གོ་ཐུབ་ཀ། དཀར་པོ་ཆུ་ལ་སྤྱོད་པ་ཟེར་ན་ཤེས་གི་མོ། དཀར་ཆུ་འོ་མ་རེད་མོ། དེ་རེད། དེ་ནས་མ་སངས་སྤུན་དགུའི་དབང་བྱས་ཏེ། ཡུལ་མང་བོད་ཁམས་གཡའ་དྲུག་བྱ་བར་དག་མངའ་བདག་མདའ་མདུང་མཚོན་ཆ་སྤྱོད་པ་བྱུང་། མདའ་དང་མདུང་གི་མཚོན་ཆ་སྤྱོད་པ་དེའི་སྐབས་འདི་ན་མ་གི་བྱུང་དང་ཟེར་གོ་འདིར། ད་ཅི་གོང་ནས་བཤད་གོ་ནོ་གི་རྒྱལ་ཕྲན་སིལ་མ་12ཀྱི་ཡན་ཆད་ཡན་ཆད་གོ་འདི། དེ་ནས་ས་རིམ་སྐྱེ་དྲུག་དབང་བྱས་ཏེ། ཡུལ་མང་གྲོང་སྡེ་18བྱ་བར་དག་མངའ་བདག་རྣ་ཆ་འདོགས་པ་དེ་ནས་བྱུང་། རྣ་ཆ་འདོགས་པ་རྣ་ལོང་འདོགས་པ་རེད། འདི་དང་མ་ཟིག་གི་འུ་ཆོ་བོད་ལ་སྲོལ་འདི་ཡོད་གོ་གི། ཨ་མདོ་གི་འབྲོག་པ་གི་ཚོ་སྡེ་བ་ར་ཚོ་བ་ཁ་ཤས་ན་ད་ལྟ་ར་ཡོད། ག་གི་སྐྱེས་མ་ཐམས་ཅད་ཀྱིས་ནི་རྣ་ཆ་འདོགས་པ་མ་ཚད། སྐྱེས་པ་ཐམས་ཅད་ཀྱིས་རྣ་ཆ་འདོགས་གོ་ནོ་སྲོལ་ཡོད་ཀ། འདི་དང་མ་གི་སྲོལ་རེད། དེ་ནས་རྒྱལ་ཕྲན་12དབང་བྱས་ཏེ། རྒྱལ་ཕྲན་སིལ་མ་12ད་གཟོད་བྱུང་ནོ་འདི་རེད། ཡན་ཆད་ཀྱི་རེད། རྒྱལ་ཕྲན་སིལ་མ་12ཡན་ཆད་རེད། འོ་འདི་ནི་ཡུལ་གྱི་མིང་ནི་ད་ཁ་བརྒྱད་དུ་དག་མངའ་བདག་ཕྱག་དང་ཞེ་ས་ཟེར་དེ་ནས་བྱུང་། འདི་གི་སྐབས་ཀ་ཕྱག་དང་ཞེ་ས་ཟེར་གོ་ནོ་དེ། རྒན་དང་རྒན་པ་ལ་གུས་བཀུར་དང་རང་དང་མཉམ་པ་ལ་མཛའ་མཐུན་ཡོད་པ། གུས་ལུགས་ཡོད་པ་ཟེར་གོ་ནི་རེད་ལ། དེ་བཤད་གི་ཡོད་གི། དེ་འཕྲོ་གི་གཞུག་ཏུ་སྤུར་རྒྱལ་བཙན་པོའི་དབང་བྱས་ཏེ། ཡུལ་མང་བོད་ཁམས་རུ་བཞི་བྱ་བར་དག་དེ་ཟེར་གི། འདི་སྐབས་ཀྱི་དེར་གོ། ད་འདི་ནང་ན་འུ་ཆོ་འདི་ན་འདི་གི་ཚིགས་བཅད་ཤོ་ལོ་ཀ་འགའ་རེ་ཡོད་ནོ། འདི་ནང་ན་ངས་གཙོ་བོ་ངོ་སྤྲོད་ཚིག་གོ་ནོ་ད་ཅི་གོང་ནས་བཤད་གོ་ནོ་གི། ཐ་སྙད་ཟིག་ག་ད་ཕྱིའི་གི་ཐ་སྙད་འཇུག་ཆེན་བྱ་ཆོག་ནི་རེད། གནོད་སྦྱིན། བདུད། བཙན། སྲིན་པོ། དེ་མོ་མང་ཟིག་ཡོད་གི། ཡོད་ག་ཟེ། དབང་སྒྱུར་མཁན་དེར་ཡོངས་རྫོགས་ཅིག་གནོད་སྦྱིན་ལྟ་བུ་སྲིན་པོ་ལྟ་བུ་དེ་མོ་བ་གི་ཅིག་འཇིགས་སུ་རུང་བ། ཡང་ན་ཅིག་སེམས་ཅན་གཞན་དེ་མོ་ཟིག་གི་བོད་གི་ས་ཆ་དབང་སྒྱུར་བཏང་ནི་ཟེར་ན་མ་རེད། དབང་སྒྱུར་མཁན་ནི་མི་རེད། མི་རེད། མི་དེ་ད་མིང་འདི་མོ་བཏགས་བཏང་ཟིག། གནོད་སྦྱིན། བདུད། སྲིན་པོ་ཟེར་ནི་རེད་ལ། དེ་མོ་ཟིག་དབང་སྒྱུར་མཁན་གྱི་མི་དེ་ལ་ད་ཐ་སྙད་འཇུག་ཆེན་འདི་མོ་མང་བ་བཏགས་ཟིག། དེ་འུ་ཆོས་འདི་ཞིབ་ཏུ་འདོན་རྒྱུ་སོང་ར་ད་ཅིག་སྒྲུང་དེ་འབྲེལ་བ་ཡོད་གི། ཡོད་ག། ཉིད་དེ་མྱིང་འཇུག་ཆེན་དག་དེས་ན་ད་དེ་དང་འབྲེལ་ཏེ་དང་ཆུང་ར་མངའ་འབངས་ཀྱི་མི་ཐམས་ཅད་ལ་ད་ཅིག་གོང་ནས་བཤད་པ་བཞིན་དུ་འཇིགས་སྐུལ་བ་ཟེར་ན་མི་ཤེས་ར། གང་ལྟར་ཀྱང་རེད་ར། བཀའ་གསུང་དོན་དུ་ལེན་དགོས་པ་དེ་མོ་ཟིག་གི་གཏོང་རྒྱུ་བཏང་ནོ་དེ་འབྲེལ་བ་ཡོད་གི། དེ་མིན་དེ་ད་ཅིག་ཚིག་ངེས་ཚིག་ཟིན་གི་ངེས་ལྟར་གོ་ལང་ར་ད་གོ་བོད་ཁམས་དབང་སྒྱུར་གོ་ནོ་མི་ཏག་ཏག་མ་རེད་མོ། གཞན་སེམས་ཅན་གཞན་ཏག་ཏག་འདང་ནི་རེད་ལ། དེ་ག་གོ་ལ་མི་ཉན་གི་མོ། མི་ལ་ཐ་སྙད་ག་གི་ཆི་ནས་མིང་ཟིག་ག་ད་ཞིག་གི་འཇུག་ཆེན་བཙན་པོ་ཟེར་གོ་ནི་རེད་ལ། དེ་མོ་མང་ང་སྦྱར་གོ་ནོ་འདི་གོ་འདི་ར་གནའ་བོའི་དུས་སུ་སྒྲུང་རྩོམ་གོ་ནོ་ག་ན་འབྲེལ་བ་ཡོད་དང་ཁ་ན་དེ་མོ་ཟིག་རེད། དེ་རེད། དེ་རེད། དེ་འཕྲོ་གི་ད་སྒྲུང་འདི་རེད་ལ། འདི་རེད། དེ་ན་ད་སྐུ་ཞབས་དོན་གྲུབ་རྒྱལ་གི་ལོ་རྒྱུས་དཔེ་ཆ་ནང་ལྟར་འོང་ན། སྒྲུང་དེ་བརྩམས་ཙམ་སྒྲུང་རྩོམ་མཁན་གྱིས་ཐོག་མར་རང་གི་རྒྱལ་པོ་དང་རང་གི་ཚོ་དཔོན་དེ་ལ་སྒྲུང་བརྩམས་པར་མ་ཟད། གཞུག་ནས་ད་རང་གི་རང་གི་ར་སྒྲུང་བརྩམས་ཟིག། ང་གཉིས་རང་ཁྱི་གཉིས་ཟིག་མིན། སྤྱིར་བཏང་བ་ཟིག་མིན། ཕལ་བ་ཟིག་མིན་ཟེར་གོ་ནི་རེད་ལ། དེ་ཟིག་དེ་དང་ཆུང་སྒྲུང་བརྩམས། སྒྲུང་བརྩམས་གི་བརྩམས་གི་སོང་། དེ་ཆུང་ཆུང་ནས་སྒྲུང་གི་གསང་བ་དེ་ས་ཁྱབ་རྡོ་ཁྱབ་ཏུ་སོང་། ས་ཁྱབ་རྡོ་ཁྱབ་ཏུ་སོང་བ་དང་འབྲེལ་ཏེ་དང་ཆུང་ནས་སྒྲུང་གི་ནུས་པ་ཡང་ཉམས། ད་ཉམས་རྒྱུ་ནི་ཁོ་ཐག་རེད་མོ། སྔོན་མ་ཉུང་ཤས་བསམ་ན་སེམས་ཅན་གི་དེ་རློམ་རྒྱུ་དྲ། མང་མང་ལས་བསམ་ན་སེམས་ཅན་གི་རྫུན་ནུ་ཤེས་རྒྱུ་ནི་རེད་ལ། འོ་འདི་མོ་བཤད་ཀི་ར་དེ་མོ་ཟིག་མ་རེད་མོ། དེ་ཟེར་རྒྱུ་རེད་ལ། དེ་ནས་ད་སྒྲུང་གི་ནུས་པ་ནི་ཉམས་སོང་། ཉམས་སོང་ནི་འུ་ཅག་ནས་ད་སྲིད་སྐྱོང་བའི་གཞུང་ལུགས་སུ་བབ་པའང་ཡང་ན་སྲིད་སྐྱོང་བའི་ལག་ཐབས་སུ་སྤྱོད་པ་དེ་དག་དེ་ཡང་འཇིག་རྫོགས་སོང་། ཁུ་འགན་ཁུར་འཇིག་རྫོགས་སོང་ཟིག། དེའི་མཚམས་ནས་ད་གང་བྱུང་བ་ཟེར་གི་ཟེར་ན་ལྡེའུ་བྱུང་བ་ཟེར་གི། ལྡེའུ་འདི་ཆི་དེ་རེད་ར། ག་གི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ན་ལྡེའུ་ཟེར་གོ་ནོ་འདི། དྲི་བ། དྲི་བ་དྲིས་ལན་བྱེད་མཁན་མི་གཉིས་ཀྱིས་གབ་ཚིག་གི་དྲི་བྱེད་ངོས་འཕྲོད་མིན་ལ་བརྟེན་ནས་རྒྱལ་ཕམ་གྱི་དབྱེ་བ་འབྱེད་པའི་ངག་རྩལ་གྱི་རྣམ་པ་ཞིག་ཡིན་ཟེར་གི། འུ་ཆོས་ད་བར་བཤད་གོ་ནོ་ཁེད་དྲ་གཉིས་ཀ་འདྲ་གི། ཆ་འདྲ་གི། ཁེད་ཟེར་ན་ཤེས་ག། དེ་གཉིས་ཀ་ཆ་འདྲ་གི། དྲི་བ་དྲིས་ལན་བྱེད་མཁན་མི་གཉིས་ཀྱིས་གབ་ཚིག་གི་དྲི་བྱེད་ལན་འདེབས་ཐུབ་མིན་ལ་བརྟེན་ཏེ་དང་ཆུང་བའི་རྒྱལ་ཕམ་གྱི་དབྱེ་བ་འབྱེད་པའི་ངག་རྩོམ་གྱི་རིགས་ཤིག་ཡིན་ཟེར། དེ་ཡང་ད་ཁེད་དྲ་གཉིས་ཀ་གཅིག་གོ་ནོར་གོ། དེ་དག་དེ་རེད། དེ་དང་ན་ད་སྒྲུང་གི་འགན་ཁུར་འགྲུབ་སོང་། སྒྲུང་གི་འགན་ཁུར་འགྲུབ་སོང་ནོ་རྒྱུ་མཚན་གི་ད། ད་ག་ལྡེའུའམ་ཡང་ན་ད་ལྟའི་འབོད་སྟངས་ལྟར་ན། དེ་གི་ཁེད་དང་ཆ་འདྲ་བ། ལྡེའུ་ར་ཁེད་གཉིས་ཀ་ཡོངས་སུ་མཚུངས་པ་མ་རེད། ཆ་འདྲ་གི། ག་གི་འདི་མོ་རྩོམ་མཁན་ཟིག་ཡང་ཉི་ཤེས་གྲགས་ཀ་སྐོར་ཟིག་བྱུང་དང་ཟེར་གི། དེ་རིགས་གི་ཆི་གི་ཟེར་ན་མང་བོ་ཚོགས་པའི་གྲས་ནས་ད་རྒྱབ་ནས་ད་དཔེ་འཇོག་རྒྱུ་ན། མཐེབ་གཉིས་དབུ་བ་ཅན་ཆི་ཡིན་ཟེར་ན་མང་མང་ཟིག་གི་ལན་འདེབས་ཐུབ་མ་རེད། ད་ཁུ་ཤེས་ནི་རེད་ལ། འོ་ཧྲང་རེད་ཟེར་གྱི་རེད། ད་བར་གོ་ཆེ་ཁེད་ལྟ་བུ་དེ་མོ་ཡིན་ད་གོ། ད་གི་བུ་ཁྱིམ་དུ་འཛུལ་ཏེ་འདྲེ་ལྡོག་བྱས་ན་ཕ་ཆུང་ནང་བྱས་ཏེ་གླེན་ནས་བུད་འགྲོ་ཟེར་གྱི་འདྲ་དེ་མོ་ས་བྱས་ནོ་གི་དེ་མོ་ཁེད་ཟེར་བ་ནི་ཡིན་ད། འོ་ཅི་ཡང་ན་བསྡམས་བཏང་ན་སྤར་ར་གང་བཏང་བཏང་ན་ཁང་བ་གང་ཟེར་གྱི་འདྲ་དེ་མོ་ཡོད་ཀ། དེ་མོ་ཁེལ་ལྟ་བུ་རེད་གོ། ད་མང་བོ་ཚོགས་པའི་རིགས་ནས་ཁེལ་དེ་མོ་བཤད་ནི་རེད། བཤད་ལས་བཏང་ཆུང་ཡ་རོགས་ཆོ་ཕྱིན་དེ་ལན་ཐུབ་འདེབས་ཐུབ་གི་དེ་ར་དེ་ཟིག་ད་མང་ཟིག་གི་ལན་འདེབས་མ་ཐུབ་ནི་རེད། འདེབས་མ་ཐུབ་ན་ད་ཁི་གི་ཆི་ཟེར་གི་ཟེར་ན། ཨོ་དེ་བདམས་བཏང་ན་པར་གང་བཏང་བཏང་ན་ཁོང་བ་གང་སྐོ་ནོ་ད་མར་མེ་རེད་མོ། ད་འདི་བདམས་བཏང་ད་ཁོ་པར་ནང་ཆུ་ནི་རེད། བཏང་བཏང་ན་འོད་གི་འདི་ཁོང་བ་ནང་ཁྱབ་ཆོག་གི་ཟེར་གོ་ནི་རེད་ལ། དེ་མོ་ཟེར་བཏང་དེ་མོ་ཟེར་བཏང་ད་མྱི་མང་ཟིག་གི་ཨོ་མྱི་འདི་ད་མྱི་ཡ་མཚན་ཟིག་རེད། འདི་མྱི་འདི་རིག་རྒོད་ཟིག་རེད། ད་ད་བར་སྐད་ཆ་མ་ལོག་ན་མྱི་འདི་མཁས་པ་ཟིག་ཟེར་གྱི་རེད། དེ་དང་དེ་འདྲ་གི་མི་ཐམས་ཅད་ཀྱིས་བསྡུས་རྩོམ་མཁན་འདི་དག་དེ་གུས་བཀུར་བྱེད་ཀྱི་རེད། རང་དབང་མེད་པར་ངང་ངམ་ཤུགས་ཀྱིས་མི་ཐམས་ཅད་ཀྱི་སེམས་ཁོང་ནས་བསྡུས་རྩོམ་མཁན་དེ་གི་སེམས་གོ་གནས་ཡར་ཇེ་མཐོ་སོང་རེད། ད་མྱི་དེ་རྩ་ཡ་ཟིག་རེད། རིག་རྒོད་ཟིག་རེད། ད་བར་སྐད་ཆ་མ་ལོག་ན་མཁས་པ་ཟིག་ཟེར་གྱི་རེད་ལ། དེ་ཟེར་དང་ཟིག་དེ་ཟེར་དེ་དང་ཆུང་ནས་བསྡུས་རྩོམ་མཁན་དེ་དག་ཐམས་ཅད་ཀྱི་གོ་གནས་དེ་མི་ཐམས་ཅད་ཀྱི་སེམས་ནང་ནས་ཡར་ཇེ་མཐོ་སོང་ཟེར་གོ། ཇེ་མཐོ་སོང་བ་དེ་ནི་སྐབས་དེ་དག་དེ་ད་བཙན་པོའམ་ཚོ་དཔོན་རྒྱལ་ཕྲན་གྱི་རྒྱལ་པོ་དེ་དག་དེ་ག་བསྡུས་རྩོམ་མཁན་དེ་རིགས་ལག་རོགས་པ་བླངས་དང་དེར། ནང་བློན་གྱི་བྱ་བ་བླངས་དང་དེར། ནང་བློན་གྱི་བྱ་བ་བླངས་དེ་དང་ཆུང་ནས་སྲིད་ཇུས་སྤེལ་གོ་ནས་སྐབས་སུ་ར་བསྡུས་རྩོམ་མཁན་དེ་རིགས་སོང་ནས་དེ་རིགས་བརྒྱུད་དེ་དང་ཆུང་ད་སྲིད་སྤེལ་གི་བཞིན་རེད། སྲིད་སྤེལ་གི་བཞིན་ན་བསྡུས་རྩོམ་མཁན་དེ་རིགས་མ་ར་དམངས་ཁྲོད་ལ་སོང་བས་སྲིད་སྤེལ་ན་ད་མང་ཚོགས་ཐམས་ཅད་ཀྱིས་ཁ་ཉན་གི། ཁ་ཉན་ནོ་རྒྱུ་མཚན་ཆི་ཟིག་ཟེར་ན་བསྡུས་རྩོམ་མཁན་དེ་རིགས་ཡོངས་རྫོགས་ཁོ་མང་ཚོགས་ཁོ་སེམས་ན་གོ་གནས་ངེས་ཅན་ཟིག་ཡོད་ནི་རེད། ཡོད་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་སྲིད་སྤེལ་བདེ་བ་བྱུང་། སྲིད་ཇུས་སྤེལ་གོ་ནས་སྐབས་སུ་བདེ་བླག་གི་ངང་ནས་སྤེལ་ཐུབ་པ་བྱུང་། རམ་འདེགས་དང་རོགས་སྐྱོར་བྱེད་ཐུབ་སོང་། འོ་དེ་ག་བྱུང་ནས་ཟེར་དགོས། ད་སྒྲུང་དང་ལྡེའུ་འདི་གཉིས་ཀ་དོན་དམ་པའི་བཤད་སོང་ན་འདི་གི་རྒྱལ་སྲིད་སྐྱོང་བའི་གཞུང་ལུགས་ཤིག་རེད་ཟེར་ན་མ་རེད། ལག་ཆ་ཟིག་གི་བཏང་བཏང་ན་རེད་མོ། རེད་ལ། འོ་དེ་འོ་དེ་རེད། ལྡེའུ་འདི་ར་འུ་ཆོ་ད་བར་འུ་ཆོ་བོད་ན་ར་ཆ་འདྲ་བ་ཡོད་གི། དཔེ་འཇོག་རྒྱུ་ན། ད་ག་རེ་བྱས་ནས། འུ་ཆོས་རང་རང་གི་སྡེ་བ་ཚོ་བ་ནང་ན་ར་སྡེ་བ་ནང་ན་རྒད་པོ་ལོ་ལོན། དཔེ་འཇོག་རྒྱུ་ན་ལོ་60་70་ཅན་པོ་ཞིག་གི་སྡེ་བ་ནང་གི་ཁ་རྒན་གཞོན་མེད་ལ་སྐྱེས་ཕོ་མོ་སུ་དང་སུ་ཡིན་རུང་ར་ཡར་གོང་བཀུར་ནི་དེ་མོ་རྒད་པོ་གཅིག་རེ་གཉིས་རེ་ཡོད་གི། ཞིག་གི་ཡར་འཇོག་བརྩི་བཀུར་ནི་དེ་མོ་རེ་ཡོད་ག། འོ་དེ་མོ་རེ་ཡོད་གི་ཡ། ད་ལྟ་རེ་གཉིས་ཀ་ཕལ་ཆེར་གཅིག་གི་ངེས་དེ་ན། དེ་དང་ན་ད་ད་བར་འུ་ཆོས་དཔེ་འཇོག་རྒྱུ་ན་ཞང་གི་ནང་ན་འདི་གི་རྒྱལ་ཁབ་གི་ག་གི་སྲིད་ཇུས་བཟུང་རྒྱུ་ན་མ་ར་སྲིད་ཇུས་ལག་བསྟར་དགོས་རྒྱུ་ན་སྡོང་བོ་འཛུགས་དགོས་ཡང་ན་ཆུ་རྐ་བཤག་དགོས་ཟེར་གྱི་ན། མང་ཚོགས་ཐམས་ཅད་ལ་ཁ་ཉན་ནི་མ་རེད། འདི་སྡོང་བོ་ཟིག་བཏང་ཆུང་བོ་ནས་ང་གི་ཁང་བ་བཟོ་བཏང་ན་ཆི་ཟེར་གྱི། ཆུ་རྐ་འདི་ཁ་བཤག་ཡོང་ཚོར་ད་ཁོ་ང་གི་ལས་བ་གཏོང་གི་མོ་ཟེར་ནི་རེད། ད་ཁ་མི་ཉན་ནི་རེད། ལས་གི་འཇུག་གི་ལས་ཀ་དེ་ལས་གི་མི་འཇུག་ནི་རེད་ལ། ལས་གི་མི་འཇུག་ནི་ཀ་བ་ད་ཞང་གི་ནང་གི་ལས་བྱེད་པ་ར་ཡང་ན་འགོ་ཁྲིད་ཡོང་དེ་དང་ཆུང་ཐོག་མར་སུ་བཙལ་རྒྱུ་ཟེར་ན་སྡེ་བ་ནང་གི་རྒད་པོ་དེ་རིགས་བཙལ་རྒྱུ་རེད། རྒད་པོ་དེ་རིགས་བཙལ་ད་དང་ཆུང་ད་འདི་བྱ་བ་འདི་ངེས་པར་དུ་སྒྲུབ་དགོས་ནི་ཟེར། འདི་རྒྱལ་ཁབ་ཀྱི་སྒྲིག་ལམ་ལྟར་སོང་ན་སྒྲུབ་དགོས་ནི་ཟེར་ད། མང་ཚོགས་ཆོས་དེ་འདྲ་བཤད་ས་མི་འཇུག་གི། ཁྱེད་ཅིག་ཤོད་དྲ་ཟེར་ད་རྒད་པོ་དེ་རིགས་མགོ་ཧེ་ཀྱི་རེད་ལ། རྒད་པོ་དེ་རིགས་སོང་ཕྱིར་ད་ཁོ་མང་ཚོགས་ཐམས་ཅད་ཀྱི་ཁ་ཉན་གི། ཁ་ཉན་གི། གནས་ལུགས་ཤིག་ར་གཅིག་རེད། ད་ཅིའི་གོང་ནས་བཙན་པོ་ཡང་ཡང་ན་ཚོ་དཔོན་རྒྱལ་ཕྲན་གི་དེ་རིགས་ཡོངས་རྫོགས་གོ་གི་ར་ལྡེའུ་རྩོམ་མཁན་དེ་རིགས་ལག་གཡོག་པ་བླངས་དེ་དང་ཆུང་ནི་ར་སྲིད་སྤེལ་གོ་ནི་སྐབས་སུ་དེ་ཆོ་སོང་སྲིད་སྤེལ་གི་ཞིག་ན་སྲིད་སྤེལ་བདེ་བ་བྱུང་བཏང་ནི་རེད་ལ། དེ་གནས་ལུགས་ཁ་ལ་ཀ་གི་གཅིག་ར་གཅིག་རེད། དེ་མོ་རེད། དེ་ད་དང་ཆུང་ད་ག་ཡི་བཏང་ནི་རེད། ག་གི་ལྡེའུ་འདི་རྒྱལ་སྲིད་སྐྱོང་བའི་གི་ལག་ཐབས་ལྟ་བུ་དེ་མོ་ཟིག་ག་ལོག་སོང་ཟིག། དེར་གོ། དེ་དང་ན་ད་འདི་དེ་རིང་གི་འུ་ཆོའི་སློབ་ཁྲིད་ཀྱི་ནང་དོན་གསུམ་པ་མོ་རེད། འདི་ནང་གི་མ་གཞི་གཙོ་བོ་ཆེ་ག་རེ་བྱས་ནས་དང་པོ་མོ་ངོས་འཛིན་གྱི་ཟིག་ག་བོད་རིགས་ཀྱི་རིགས་རྒྱུད་ཀྱི་མཆེད་ཁུངས་གི་ལ་ཀ་ལྟ་ཚུལ་མི་འདྲ་བ་གང་གང་ཡོད་ནས་ནང་འུ་ཆོས་ཐད་དོན་དུ་གང་འདོད་གོ་ནས་ནང་གང་འཛིན་གོ་ནས་ནང་ད་གི་སྤྲ་རིགས་ནས་ཆད་པ་ཡིན་ཟེར་གོ་ནི་རེད་ལ། དེ་ཁས་བླངས་ན་བཟང་ཆ་ཆི་ཟིག་ཡོད་གི་ཟེར་ན། འདི་གི་སྐྱེ་དངོས་འཕེལ་འགྱུར་གྱི་ལྟ་བ་དང་མཐུན་པ། ཚན་རིག་གི་ལྟ་བ་དང་མཐུན་པ། འཛམ་གླིང་གི་ག་གི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་བཞེད་ཚུལ་དང་མཐུན་པ་དེ་མོ་དགེ་མཚན་ཡོད་ནི་རེད་ལ། དེ་ཡན་ཆད་ཀྱི་དགེ་མཚན་ཆེན་པོ་བཟུང་ནོ་ད་ཆི་ཟེར་ཟེར་ན། རང་རེའི་བོད་པ་ཐམས་ཅད་ནི་གདོད་མའི་དུས་ན་མ་གི་བཟུང་སྟེ་དང་ཆུང་ནས་ར་མདོ་དབུས་མཐོ་སྒང་སྟེང་ན་འཚོ་ཞིང་གཞེས་ལ་བྱུང་ཞིང་འཕེལ་བའི་རླབས་ཆེན་གྱི་མི་རིགས་ཤིག་ཡིན་པ། ལོ་རྒྱུས་ཀྱི་རྒྱུན་རིང་བ་དེ་དག་ད་ར་སྤྲོད་ཐུབ་ནི་རེད་ལ། ད་གཙོ་བོ་ནང་གི་དོན་ཆེན་ཟིག་རེད། ད་གཞན་པ་ཟིག་ནི་མ་གི་ཆེད་ལས་ཡོང་ནི་ར་མིན། གཞན་པ་ཟིག་ནི་མ་གི་རྒྱུད་ཡོང་ནི་མིན། མདོ་དབུས་མཐོ་སྒང་འདི་གི་གཞི་འཛིན་དང་པོ་ཡིན་ཟེར་དགོས་ནོ་དེ་རེད། གཉིས་པ་ལ་ཀ་གི་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་ཤིག་ཁོང་གི་བོད་ཟེར་གོ་ནོ་གོ་བ་ལེན་སྟངས་ལ་ཀ་གི་ལོ་རྒྱུས་ཀྱི་དུས་སྐབས་སོ་སོ་བོད་ཞེས་པའི་ཐ་སྙད་ཀ་ན་ས་ཆ་རེད་དེ་ངོས་འཛིན་སྟངས་ལ་ཀ་གི་གཅིག་གི་མི་གཅིག་ག་འོ་དེ་དག་དེ་གཅིག་ཤེས་དགོས་གི། གསུམ་པ་ག་ལ་ཀ་གི་ད་འུ་ཆོས་རྒྱུན་ལྡན་གི་བཤད་གི་ད་ནོ་གི་གཉའ་ཁྲི་བཙན་པོ་ནས་མ་གི་བཟུང་སྟེ་དང་ཆུང་རྒྱལ་རབས་27གི་རིང་སྒྲུང་ལྡེའུ་བོན་གསུམ་གྱིས་རྒྱལ་སྲིད་བསྐྱངས་ཟེར་གོ་ནོ་ཀ་དག་ག་སྒྲུང་ད་གི་འདི་རྒྱལ་སྲིད་སྐྱོང་ཆེད་གོ་གི་ཞིག་ག་ལོག་སོང་ནི་ཟེར་ན། ད་དོན་དམ་པའི་བཤད་སོང་འདི་གཞུང་ལུགས་ཤིག་རེད་ཟེར་ན་མ་རེད། དོན་དམ་པའི་སྒྲུང་དང་ལྡེའུ་གཉིས་ཀ་ར་དེའི་རྟོག་བཏགས་གི་ལམ་ནས་བརྩམས་པའི་རྩོམ་རིག་བརྩམས་ཆོས་ཀྱི་རྣམ་པ་ཟེར་རེད། སྒྲུང་དང་ལྡེའུ་གཉིས་ཀ་རྩོམ་རིག་བརྩམས་ཆོས་རུང་། རྟོག་བཏགས་ཀྱི་རྣམ་པ་གི་ནང་བརྩམས་ནས་རྩོམ་རིག་བརྩམས་ཆོས་ཟེར་གོ། རྩོམ་རིག་བརྩམས་ཆོས་འདི་རྩོམ་མཁན་དེ་རིགས་ཡོངས་རྫོགས་གོ། རྩོམ་མཁན་ནམ་ཡང་ན་རྩོམ་རིག་བརྩམས་ཆོས་འདི་དག་འདི་སྐབས་དེའི་གི་རྒྱལ་སྲིད་སྐྱོང་ཆེད་གོ་གི་ལག་ཆ་ལྟ་བུ་གི་ལོག་སོང་བ་མ་གཏོགས་གཞུང་ལུགས་ཤིག་ནི་ཨེ་རེད་ཟེར་ན། གཞུང་ལུགས་ཤིག་མ་རེད། འུ་ཆོ་བོད་ཀྱི་ལོ་རྒྱུས་སྐོར་ཟིག་གི་ནང་ན་འདི་གི་སྒྲུང་ལྡེའུ་བོན་གསུམ་རྒྱལ་སྲིད་སྐྱོང་བའི་གཞུང་ལུགས་སུ་ཆེད་ཅིག་མོ་བཟོ་ག་གཞུང་ལུགས་འདི་མ་རེད། ལག་ཆ་གི་ལོག་སོང་ཟིག་ དེ་མོ་ཟིག་རེད། དེ་དང་ན་ད་དེ་རིང་གི་སློབ་ཁྲིད་ཀྱི་ནང་དུ་འདི་མོ་ཟིག་ནས་མཚམས་འཇོག་པ་དང་། དེ་གི། ཡ། ད་ཆི་དཔེ་ཆ་ལག་ན་མེད་ནོ་དེ་རིང་གཞུག་གི་ནང་དོན་དེ་རིགས་ད་དེ་འདྲ་ཟིག་ངོ་འཕྲོད་མེད་ན་ཐང་རེད། ད་གི་ནང་ཁ་དཔེ་ཆ་ཡོང་ན་ཆི་ཅིག་དེ་རེད། དཔེ་ཆ་ལ་གི་ན་ཤོག་ངོས་གཅིག་ར་མ་ར་སོང་མེད་ད་གོ།